This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145 རབ་བྱུང་17པའི་ས་ཁྱི་བོད་ཟླ་3པའི་ཚེས་12དང་ཕྱི་ལོ་2018ཕྱི་ཟླ་4པའི་ཚེས་27རེས་གཟའ་པ་སངས་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཤང་རོས་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཆི་མེད་ལགས་དང་ཀརྨ་བཅས་ཀྱིས་འཚམས་འདྲི་བཅས་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་རྒྱ་ནག་གཞུང་གིས་པཎ་ཆེན་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཕྲལ་མར་གློད་གྲོལ་གཏོང་དགོས་པ་ཨ་རིའི་ཕྱི་སྲིད་ལས་ཁང་གིས་དགོས་འདུན་བསྒྲགས་གཏམ་སྤེལ་ཡོད་པ་སོགས་དེ་རིང་གི་གསར་འགྱུར་ཁག་དང་། རྒྱལ་སྤྱིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་གནང་འདུག། The most important message is that the cause for Tibet is a cause for justice and it is concern. དེ་ནས་བོད་མིའི་སྒྲིག་འཛུགས་ཀྱིས་བོད་མི་900ལྷག་ཙམ་ལ་རྒྱ་གར་ནང་ལ་གཏན་སྡོད་ལག་འཁྱེར་དུས་ཐོག་མ་རག་པའི་དཀའ་ངལ་སེལ་ཡོད་པའི་སྐོར། བལ་ཡུལ་དང་འབྲུག་ནས་ཡིན་པའི་སློབ་ཕྲུག་ཁག་བྱས། དེ་ནས་རྒྱ་གར་རང་ལ་RCམེད་ནས་མི་མང་པོ་ཅིག་ལྷག་བསྡད་ཡོད་རེད། མི་955ཅིག་ད་འདི་གྲོས་ཚོགས་ནང་ལ་བཀའ་མོལ་བྱུང་རེད། ད་འདི་ག་ སྤྱི་ཚོགས་ཀྱི་འགྱུར་བ་ཞེས་པའི་ལེ་ཚན་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱའི་ཤེས་ཡོན་ཅན་མང་དག་ཞིག་གིས་ལམ་དབུ་མའི་ལམ་ཕྱོགས་ལ་རྒྱབ་སྐྱོར་ཡོད་སྐོར་སྐོར་ལ་ཡ་དམིགས་བསལ་ཆེད་སྒྲིག་ཞུས་པའི་ལས་རིམ་ཞིག་དང་། དེ་ནས་ལྷོ་ཨེ་ཤི་ཡའི་ལེ་ཚན་ནང་རྒྱ་གར་གྱི་སྲིད་བློན་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་ཝུ་ཧན་གྲོང་ཁྱེར་ནང་ལ་རྒྱལ་ཁབ་གཉིས་བར་འབྲེལ་ལམ་ཡར་རྒྱས་གཏོང་རྒྱུའི་སྐོར་ལ་གཞུང་འབྲེལ་གྱི་གྲོས་མོལ་ངོ་བོ་མ་ཡིན་པའི་ཐོག་ནས་ཉིན་གཉིས་ཀྱི་མཇལ་འཛོམས་གནང་ཡོད་པའི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། དབུས་བོད་མིའི་སྒྲིག་འཛུགས་ཞེས་པའི་ལེ་ཚན་དེའི་ནང་2010ལོར་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྐུ་ཞབས་ལིའུ་ཞའོ་པོ་གིས་བརྩམས་པའི་ངོས་ལ་དགྲ་བོ་མེད། ངོས་ལ་ཞེ་སྡང་ཡང་མེད་ཅེས་པའི་རྩོམ་སྒྲིག་བསྐྱར་ཞུ་ཞུས་པ་དེ་བསྐྱར་ཟློས་ཞུ་རྒྱུ་དང་། མཇུག་ཏུ་འོད་ཟེར་ལགས་ཀྱིས་གླེང་སྟེགས་ཞུ་བའི་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་རོགས་གནང་། འཆི་མེད་ལགས་ནས་ཐེངས་འདིའི་གསར་འགྱུར་ཁག་དབུ་འཛུགས་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཕྲལ་མར་གློད་གྲོལ་གཏོང་དགོས་པ་ཨ་རིའི་ཕྱི་སྲིད་ལས་ཁང་གིས་དགོས་འདུན་བསྒྲགས་གཏམ་ཞིག་སྤེལ་ཡོད་འདུག། ཟླ་བ་འདིའི་ཚེས་26ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁང་གི་འཆར་ཅན་གསར་འགོད་ལྷན་ཚོགས་སྐབས། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ཕེབས་པའི་སྐུའི་འཁྲུངས་སྐར་དང་བསྟུན་ནས་བསྒྲགས་གཏམ་ཞིག་སྤེལ་ཡོད་པ་དང་། དེ་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མས་བསྒྲགས་གཏམ་དེ་སྒྲོག་སྦྱང་གནང་ཡོད་ཅིང་། བསྒྲགས་གཏམ་དེའི་ནང་སྤྱི་ཟླ་4པའི་ཚེས་25ཉིན་དེར་ང་ཚོས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་གྱི་ཉིན་མོར་སྲུང་བརྩི་ཞུ་བཞིན་ཡོད། ལོ་ངོ་23གྱི་གོང་། ཀུན་གཟིགས་པཎ་ཆེན་ཆུང་སྲིད་རིན་པོ་ཆེ་དགུང་གྲངས་6ལ་སོན་སྐབས། རྒྱ་ནག་གཞུང་གིས་ཁོང་བཙན་ཁྲིད་བྱས་པ་ནས་བཟུང་ད་བར་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་ཆགས་ཡོད་པ་གསུངས་ཡོད་པ་དང་། གཞན་ཡང་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་དང་ཡ་ཆེན་སྒར་གྱིས་གཙོས་བོད་བརྒྱུད་ནང་བསྟན་གྱི་དགོན་པ་གྲྭ་ཚང་སོགས་གཏོར་བཤིག་བཏང་བ་དང་། བོད་མིའི་ཆོས་དད་དང་སྐད་ཡིག་རིག་གཞུང་སོགས་སྲུང་སྐྱོབ་དང་རྒྱུན་འཛིན་བྱ་རྒྱུའི་རང་དབང་ལ་མུ་མཐུད་དམ་དྲག་ཤུགས་ཆེ་བྱེད་བཞིན་པ་དེར་ཨ་རི་གཞུང་ལ་ཐུགས་འཚབ་ཡོད་པ་འཁོད་ཡོད་འདུག། དེ་བཞིན་ཨ་རིའི་ཕྱི་སྲིད་ལས་ཁང་གི་བསྒྲགས་གཏམ་དེའི་ནང་ང་ཚོས་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཕྲལ་མར་གློད་གྲོལ་བཏང་སྟེ་འགྲོ་བ་མིའི་ཀུན་ཁྱབ་ལ་ཁྱབ་པའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལ་བརྩི་བཀུར་ཞུ་དགོས་པའི་རེ་འདུན་ཤུགས་ཆེ་ཞུ་བཞིན་ཡོད་ཅེས་བཀོད་ཡོད་འདུག། ལྷོ་བྱང་ཀོ་རི་ཡའི་སྲིད་འཛིན་རྣམ་གཉིས་མཇལ་འཕྲད་གནང་ནས་རྡུལ་ཕྲན་གོ་མཚོན་མེད་པའི་ཀོ་རི་ཡའི་ཕྱེད་གླིང་ཞིག་བསྐྲུན་རྒྱུར་མོས་མཐུན་བྱུང་ཡོད་པའི་གནས་ཚུལ་ཐོན་བཞིན་པ་རེད། འདི་ཟླའི་ཚེས་27ཉིན་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨུན་རྣམ་གཉིས་དམག་དོན་མ་ཡིན་པའི་ས་ཁུལ་ཕན་མུན་ཇོམ་དུ་མཇལ་འཕྲད་གནང་ཡོད་པ་དང་། ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་ཀྱི་རྗེས་སུ་ཕན་མུན་ཇོམ་ཞེས་པའི་བསྒྲགས་གཏམ་ཞེས་པ་དེ་སྤེལ་ཡོད་པ་དེའི་ནང་། བྱང་ཀོ་རི་ཡའི་དམག་འཁྲུག་མཇུག་སྒྲིལ་ནས་དམག་འཐབ་མཚམས་འཇོག་གི་གྲོས་མཐུན་འདི་བཞིན་ཞི་བདེའི་གྲོས་མཐུན་དུ་བསྒྱུར་རྒྱུ་དང་། ཨ་རི་དང་རྒྱ་ནག་ཐེ་བའི་ཕྱོགས་གཏོགས་ཚོའི་ཚོགས་འདུ་ཞིག་ཀྱང་སྐོང་ཚོགས་བསྟན་ཡོད་པ་དང་། ཕན་ཚུན་དགྲ་ཡིན་པའི་བྱ་སྤྱོད་རིམ་འཇོག་རྒྱུ་དང་། དེ་བཞིན་ད་ལོ་ཕྱི་ཟླ་5པའི་ཚེས་1ནས་བཟུང་ས་མཚམས་ཀྱི་དྲིལ་བསྒྲགས་ལས་དོན་རིགས་མཚམས་བཞག་ནས་རྡུལ་ཕྲན་གོ་མཚོན་མེད་པའི་ཀོ་རི་ཡའི་ཕྱེད་གླིང་ཞིག་བསྐྲུན་རྒྱུའི་དམིགས་ཡུལ་འཛིན་གྱི་ཡོད་ལུགས་བཀོད་ཡོད་པ་རེད། ཡིན་ན་ཡང་ཕྱོགས་གཉིས་ཀས་རྡུལ་ཕྲན་གོ་མཚོན་མེད་པ་ཇི་ལྟར་བཟོ་རྒྱུའི་ཐད་འགྲེལ་བརྗོད་གང་ཡང་མེད་པ་དང་། དབུ་ཁྲིད་རྣམ་པས་གསལ་བསྒྲགས་སྤེལ་སྐབས་ཀིམ་ཇོང་ཨུན་གྱིས་རྡུལ་ཕྲན་མཚོན་ཆ་མེད་པར་བཟོ་རྒྱུའི་སྐོར་ མ་གནང་བར། བང་མུན་མཇལ་འཕྲད་འདི་ནང་སྲུང་བརྩིའི་སྐབས་འགྲེལ་བརྗོད་གསལ་པོ་མེད་པ་དང་། རེས་གཟའ་པ་སངས་ཀྱི་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་ཙམ་ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱིས་དམག་དོན་མ་ཡིན་པའི་ས་ཁུལ་ཕན་མུན་ཇོམ་དུ་མཇལ་འཕྲད་སྐབས་ཕྱག་འཇུ་རེས་གནང་ནས། ཀིམ་ཇོང་ཨུན་གྱིས་ས་ཐིག་བརྒལ་ནས་ལྷོ་ཀོ་རི་ཡའི་ཁོངས་སུ་གོམ་པ་སྤོས་པ་དེ། ཀིམ་ཇོང་ཨུན་གྱི་དགོས་འདུན་ལྟར་ལྷོ་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་ཡང་དབྱེ་མཚམས་མེད་པའི་ས་ཐིག་བརྒལ་ནས་ཕེབས་པ་དེ་ཐོག་མ་དེ་ཆགས་ཀྱི་འདུག། ས་མཚམས་བརྒལ་བའི་བྱ་སྤྱོད་དེར་དེ་སྔོན་ནས་བཀོད་སྒྲིག་བྱས་མེད་པ་དང་། ད་ཆ་དགུང་ལོ་37་ཅན་གྱི་ཀིམ་ཇོང་ཨུན་གྱིས་དམག་འཁྲུག་གི་རྗེས་སུ་ལྷོ་བྱང་ཀོ་རི་ཡའི་དབྱེ་མཚམས་ས་ཐིག་བརྒལ་ནས་བྱང་ཀོ་རི་ཡའི་དབུ་འཛིན་ཁོ་ན་དེ་ཆགས་ཡོད་པ་དང་། ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་ངེད་གཉིས་ཀྱི་དབྱེ་མཚམས་ས་ཐིག་བརྒལ་ནས་བརྒལ་ཡོད་པས། ད་ནས་བཟུང་ས་ཐིག་དབྱེ་འབྱེད་དེ་མཚོན་རྟགས་ཙམ་མ་ཡིན་པར་འབྲེལ་བ་ཟབ་ཏུ་གཏོང་གི་ཡིན་ཅེས་གསུངས་གནང་འདུག། ཉི་ཧོང་དང་རྒྱ་ནག་གི་དཔོན་རིགས་ནས་ལྷོ་བྱང་ཀོ་རི་ཡའི་དཔོན་རིགས་དབར་མཇལ་འཕྲད་གནང་བར་དགའ་བསུ་ཞུས་གནང་ཡོད་འདུག། དེ་རིང་སྤྱི་ཚེས་27་ཉིན་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨེ་བྷེ་མཆོག་གིས་ཉི་ཧོང་གཞུང་གིས་ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་དབར་ལ་མཇལ་འཕྲད་གནང་བར་དགའ་བསུ་ཞུས་གནང་རྒྱུ་དང་། སྲིད་བློན་མཆོག་གིས་དེ་ནི་ཡར་རྒྱས་ཀྱི་རྣམ་པ་བཟང་པོ་ཞིག་ཡིན་པར་བརྟེན། ཁོང་གིས་བྱང་ཀོ་རི་ཡ་ཕྱོགས་ནས་ཁས་ལེན་བྱས་པ་རྣམས་དོན་ཐོག་ཏུ་འཁྱོལ་རྒྱུར་རེ་སྒུག་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་དང་འབྲེལ། ཉི་ཧོང་དང་ཨ་རི་ལྷོ་ཀོ་རི་ཡ་ཡུལ་གྲུ་གསུམ་གྱིས་བྱང་ཀོ་རི་ཡ་དང་འབྲེལ་ལམ་དེ་བས་ཟབ་ཏུ་གཏོང་རྒྱུ་དང་། ཀོ་རི་ཡ་ཕྱེད་གླིང་དུ་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་ལས་དོན་ནང་ཉི་ཧོང་ངེས་པར་དུ་མཉམ་ཞུགས་བྱ་རྒྱུ་ཡིན་པ་གསལ་སྟོན་གནང་ཡོད་པ་རེད། ཉི་ཧོང་གི་སྲིད་བློན་མཆོག་ནས་ཀོ་རི་ཡ་ཕྱེད་གླིང་དུ་རྡུལ་ཕྲན་གྱི་གོ་མཚོན་མེད་པ་བཟོ་རྒྱུའི་ལས་དོན་ནང་ཉི་ཧོང་ངེས་པར་དུ་མཉམ་ཞུགས་དགོས་པའི་བཀའ་མོལ་གནང་ཡས་དེ་ཡང་། ལྷོ་བྱང་ཀོ་རི་ཡའི་དཔོན་རིགས་དབར་ལ་མཇལ་འཕྲད་གནང་བའི་སྐབས། ལྷོ་བྱང་ཀོ་རི་ཡ་དང་ཨ་རིའི་དབར་ཕྱོགས་གསུམ་གྱི་ལྷན་ཚོགས་འཚོགས་རྒྱུའི་སྐོར་བཀའ་མོལ་གནང་ཡོད་པ་མ་ཟད། བྱང་ཀོ་རི་ཡའི་གནད་དོན་ཐག་གཅོད་བྱ་སྐབས་ཨ་རི་དང་རྒྱ་ནག་ཡང་མཉམ་ཞུགས་ཀྱི་སྐོར་བཀའ་མོལ་གནང་ཡོད་པར་བརྟེན་ནས་ཡིན་པ་རེད་འདུག། དེ་བཞིན་དེ་རིང་སྤྱི་ཚེས་27་ཉིན་ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་དབར་གྱི་མཇལ་འཕྲད་གནང་བར་རྒྱ་ནག་གཞུང་གིས་བསྔགས་བརྗོད་ཞུས་ཡོད་པ་དང་འབྲེལ། དེ་ནི་ལོ་རྒྱུས་རང་བཞིན་ལྡན་པའི་མཇལ་འཕྲད་ཞིག་ཡིན་པར་བརྟེན། ཀོ་རི་ཡ་ཕྱེད་གླིང་དུ་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་འབོད་སྐུལ་ཡང་ཞུས་ཡོད་འདུག། རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་མ་ཧྭ་ཁྲུན་ཡིང་གིས་གསར་འགོད་ལྷན་ཚོགས་ཐོག་ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་དབར་ལ་མཇལ་འཕྲད་གནང་བ་དེ་ནི་ཕྱོགས་གཉིས་ཀྱི་དཔོན་རིགས་ནས་ལོ་རྒྱུས་ཀྱི་གོམ་སྟབས་སྤོས་པ་ཞིག་ཡིན་ཞིང་། རྒྱ་ནག་གཞུང་གིས་ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་ཀྱི་ཆབ་སྲིད་ཐག་གཅོད་དང་བློ་སྤོབས་ལ་རྗེས་སུ་ཡི་རངས་ཞུ་རྒྱུ་དང་། ལྷོ་བྱང་ཀོ་རི་ཡའི་དཔོན་རིགས་ནས་ད་རེས་ཀྱི་མཇལ་འཕྲད་དེ་བརྒྱུད་ནས། ཀོ་རི་ཡའི་ཕྱེད་གླིང་དུ་ཞི་བདེ་ཡུན་གནས་ཐུབ་རྒྱུའི་གོམ་སྟབས་མུ་མཐུད་སྤོས་གནང་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་འདུག། རྒྱ་ནག་དེ་བཞིན་ད་བར་བྱང་ཀོ་རི་ཡའི་མཐུན་ཕྱོགས་ཡུལ་གྲུ་གཅིག་པུ་དེ་ཡིན་པ་དང་། ཡིན་ན་ཡང་ཉེ་བའི་ཆར་རྒྱ་ནག་གཞུང་གིས་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་བཟོ་སྐྲུན་ལས་འཆར་ཐད་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡའི་ཐོག་ལ་དཔལ་འབྱོར་ཉེས་ཆད་འགེལ་རྒྱུར་རྒྱབ་སྐྱོར་གྱི་རྣམ་འགྱུར་སྟོན་བཞིན་ཡོད་པ་རེད། གསར་འགྱུར་མུ་མཐུད་གསན་རོགས་གནང་། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་མཇལ་འཕྲད་ཀྱིས་ཡུན་རིང་གི་འབྲེལ་ལམ་བསྐྱར་གསོའི་གྲོས་མོལ་དབུ་འཛུགས་གནང་ཡོད་རེད། འདི་ཚེས་27་རེས་གཟའ་པ་སངས་ཉིན་ཡུལ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཝུ་ཧན་གྲོང་ཁྱེར་གྱི་མངའ་སྡེའི་འགྲེམས་སྟོན་ཁང་ཞིག་ཏུ་མཇལ་འཕྲད་ཀྱིས་ཉིན་གཉིས་ཀྱི་གྲོས་མོལ་དབུ་འཛུགས་ཀྱིས་ཐོག་མར་དབུ་ཁྲིད་རྣམ་གཉིས་ཟུར་དུ་མཇལ་འཕྲད་ཀྱིས་ནང་མོལ་གྲུབ་རྗེས། སྐུ་ཚབ་རྣམ་པའི་བར་བཀའ་བསྡུར་རིམ་པ་གནང་རྗེས་ཚོགས་ཁང་མགྲོན་ཁང་ཞིག་ཏུ་ཕྱི་དྲོའི་གསོལ་ཚིགས་བཤམས་ཡོད་འདུག། ཉིན་གཉིས་ཀྱི་གྲོས་མོལ་སྐབས་ཡུལ་གཉིས་འབྲེལ་ལམ་སྤྱི་བསྐྱར་གསོ་གནང་རྒྱུ་དང་། ལྷག་དོན་དུ་ཕུགས་རིང་གི་ཐབས་ཇུས་སྐོར་བཀའ་བསྡུར་གནང་རྒྱུ་ཡིན་ལུགས་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ར་ཝིཤ་ཀུ་མར་གྱིས་གསུངས་ཡོད་པ་ལུང་འདྲེན་བྱས་འདུག། རྒྱ་གར་དང་རྒྱ་ནག་བར་ལོ་ངོ་སྟོང་ཕྲག་མང་པོའི་འབྲེལ་ལམ་ཡོད་ཀྱང་། དེ་སྔ་1962་ལོར་དམག་འཁྲུག་བྱུང་བ་ནས་བཟུང་ས་མཚམས་ཀྱི་རྩོད་རྙོག་ཡོད་མེད་ཐོག་སྔ་ལོ་འབྲུག་ཡུལ་དང་བོད་ཀྱི་ས་མཚམས་འབྲོག་ལམ་ཁུལ་རྒྱ་གར་དང་རྒྱ་ནག་གི་མཐའ་སྲུང་དམག་མིའི་དབར་ཟླ་བ་10འི་རིང་འཐབ་རྩོད་བྱུང་བ་མ་ཟད། རྒྱ་ནག་གིས་རྒྱ་གར་རྒྱ་མཚོའི་ཁུལ་གྱི་རྒྱལ་ཁབ་ཤྲི་ལང་ཀ་དང་མཱལ་དིབས། དེ་བཞིན་ནམ་རྒྱུན་ནས་རྒྱ་གར་གྱི་ཁ་གཏད་ཡིན་པ་པ་ཀི་སི་ཐན་བཅས་དང་ཚོང་འབྲེལ་རྒྱ་སྐྱེད་བྱེད་བཞིན་པ་དེར་རྒྱ་གར་བློ་འཚབ་ཆེན་པོ་བྱེད་བཞིན་པ་རེད། རྒྱ་གར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་བཞུགས་བཅུག་པ་དང་། རྒྱ་ནག་གི་ཆ་ཤས་ཡིན་ཟེར་བའི་ས་ཁུལ་དུ་དབང་སྒྱུར་བྱེད་བཞིན་པ་དེར་རྒྱ་ནག་གཞུང་གིས་རྒྱ་གར་ལ་སྐྱོན་བརྗོད་བྱེད་མུས་ཡིན་པ་རེད། རྒྱ་གར་བྱང་ཤར་གྱི་ས་ཁུལ་ཀི་ལོ་མི་ཊར་9000་ཙམ་རྒྱ་ནག་གི་ཡིན་སྐོར་བརྗོད་བཞིན་པ་དང་། དེ་བཞིན་ནུབ་ཕྱོགས་ལ་དྭགས་ཁུལ་ཀི་ལོ་མི་ཊར་གྲུ་བཞི་48000་ཙམ་རྒྱ་ནག་གིས་བཙན་བཟུང་བྱེད་མུས་ཡིན་པ་རེད། ད་བར་ཡུལ་གཉིས་བར་ས་མཚམས་ཀྱི་དཀའ་རྙོག་སེལ་ཐབས་ཆེད་ཚོགས་འདུ་རིམ་པ་20་ཙམ་ཚོགས་ཡོད་ཀྱང་དོན་འབྲས་གང་ཡང་སོན་མེད་པ་རེད། ཉིན་ཤས་གོང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ཡིས་ད་ཆ་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་དུས་རབས་གསར་པ་ཞིག་འགོ་ཚུགས་པ་དང་། རྒྱ་གར་ནང་དུ་ཡང་སྔར་དང་མ་འདྲ་བའི་འཛུགས་སྐྲུན་བསྐྱར་གསོའི་དུས་ཚོད་ལ་སླེབས་ཡོད་པར་བརྟེན། དབུ་ཁྲིད་རྣམ་གཉིས་མཇལ་འཕྲད་གནང་རྒྱུ་དེ་ཧ་ཅང་གལ་འགངས་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་འདུག། ཨ་རིའི་གྲོས་ཚོགས་ནས་དྲ་རྒྱའི་ཐོག་ལ་སྟངས་འཛིན་དང་རྒྱལ་སྤྱིའི་ནང་ལ་སྨྲ་བརྗོད་རང་དབང་ལ་ཉེན་ཚབས་ཀྱི་གནད་དོན་ཐད་ཉན་ཞིབ་གནང་ཡོད་འདུག། སྤྱི་ཟླ་4་པའི་ཚེས་26་ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཉེ་བའི་ཆར་རྒྱ་ནག་གི་དྲ་རྒྱའི་ཐོག་ལ་དམ་དྲག་སྟངས་འཛིན་བྱེད་ཤུགས་ཆེ་རུ་གཏོང་བཞིན་པའི་གནས་སྟངས་ཐད་ཉན་ཞིབ་ཞིག་སྐོང་ཚོགས་གནང་ཡོད་ཅིང་། ཉན་ཞིབ་དེའི་བརྗོད་གཞི་གཙོ་བོ་ནི། གྲངས་རྫས་གཅིག་སྡུད་དང་རྒྱལ་སྤྱིའི་སྨྲ་བརྗོད་རང་དབང་ལ་ཉེན་ཚབས་ཞེས་པ་ཡིན་ཞིང་། གཙོ་བོ་དེང་སྐབས་རྒྱ་ནག་གཞུང་གིས་དྲ་རྒྱའི་ཐོག་ལ་དམ་དྲག་སྟངས་འཛིན་བྱེད་ཤུགས་ཆེ་རུ་གཏོང་བཞིན་པ་དང་འབྲེལ། འཛམ་གླིང་ཁྱོན་ཡོངས་སུ་སྨྲ་བརྗོད་རང་དབང་ལ་ཉེན་ཚབས་ཀྱི་གནད་དོན་ཐོག་གྲོས་མོལ་གནང་ཡོད་པ་རེད། ཉན་ཞིབ་དེའི་ཐོག་ཨ་མི་རི་ཀའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་རང་དབང་ཁང་པའི་ཨེ་ཤི་ཡའི་སྡེ་ཚན་གྱི་ཉམས་ཞིབ་པ་སེ་ར་ཀོག་དང་། ཨོ་སི་ཁྲུ་ལི་ཡའི་གྲགས་ཆེ་བའི་རྩོམ་པ་པོ་ཁི་ལི་ཕ་ཧུ་མིན་ཊོན་དང་། དེ་བཞིན་ཀྲོམ་ལན་ཏོས་འགྲོ་བ་མིའི་ཐོབ་ཐང་ཐེབས་རྩ་ཚོགས་པའི་འགན་འཛིན་ཁེ་ཐ་རི་ན་ལན་ཏོས་སུད་སོགས་འབྲེལ་ཡོད་མི་སྣ་ཁག་ཅིག་གདན་ཞུ་གནང་ནས། ཁོང་རྣམ་པས་རྒྱ་ནག་གཞུང་གིས་དྲ་རྒྱའི་ཐོག་ལ་སྟངས་འཛིན་དམ་དྲག་བྱེད་ཤུགས་ཆེ་རུ་བཏང་ནས། གུང་ཁྲན་ཚོགས་པ་དང་ཞི་ཅིན་ཕིང་གི་དབང་ཆ་སྲ་བརྟན་གཏོང་གི་ཡོད་པ་སོགས་གནས་ཚུལ་སྙན་སྒྲོན་གནང་ཡོད་པ་རེད། ཉན་ཞིབ་སྐབས་ཐོག་མར་གནས་ཚུལ་ངོ་སྤྲོད་གནང་བའི་ནང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་དྲ་རྒྱ་དང་གསར་འགྱུར་བརྒྱུད་ལམ་ལ་སྟངས་འཛིན་དམ་དྲག་བྱེད་ཡས་དེ་གལ་འགངས་ཆེ་བའི་ལས་དོན་སུ་བརྩི་གི་ཡོད་པ་དང་། དེ་ནི་གཙོ་བོ་རྒྱ་ནག་ནང་ཁུལ་དུ་བརྟན་ལྷིང་ཡོང་ཐབས་དང་། གུང་ཁྲན་ཚོགས་པས་དུས་ཡུན་རིང་པོའི་ནང་རྒྱ་ནག་གི་དབང་ཆ་འཛིན་ནས་སྲ་བརྟན་གཏོང་རྒྱུ་གལ་ཆེ་ཞིག་ཆགས་ཀྱི་ཡོད་པར་བརྟེན་ནས་ཡིན་པ་རེད་ཅེས་བརྗོད་ཡོད་འདུག། དེ་བཞིན་རྒྱ་ནག་གཞུང་གིས་རྒྱ་ནག་ནང་ལ་དྲ་རྒྱའི་ཐོག་ལ་དམ་དྲག་སྟངས་འཛིན་དང་ལྟ་ཞིབ་ཀྱི་ལས་དོན་དེ་ཁྱིམ་མཚེས་ཡུལ་གྲུ་ཁག་ནང་ལ་ཡང་ཁྱབ་སྤེལ་བྱེད་ཀྱི་ཡོད་པའི་སྐོར་བརྗོད་ཡོད་འདུག། རང་དབང་ཁང་པ་ཞེས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འགན་འཛིན་སེ་ར་ཀོག་གིས། ཨ་རི་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་ནང་ལ་སྨྲ་བརྗོད་རང་དབང་གི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུར་དགོས་ངེས་ཀྱི་ལས་དོན་སྤེལ་དགོས་པའི་འབོད་སྐུལ་ཡང་གནང་འདུག། ཧྥ་རན་སིའི་སྲིད་འཛིན་ཨ་མི་རི་ཀའི་ནང་གཟིགས་སྐོར་དུ་ཕེབས་སྐབས། གལ་སྲིད་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བ་ཡིན་ན། ཧྥ་རན་སི་དང་རྒྱ་ནག་དབར་ཟློག་ཏུ་མེད་པའི་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་གསུངས་པ་དེར། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཧྥི་རི་ཆར་སན་གྱིས་སྐྱོན་བརྗོད་གནང་འདུག། འདི་ཚེས་27་ཉིན་ཁོང་གིས་ཚོགས་པའི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བའི་ནང་། 2017་ཕྱི་ཟླ་8་པའི་ནང་མེག་རོན་སྲིད་འཛིན་དུ་ཕྱིན་པའི་སྐབས། རྒྱ་ནག་དང་ཆབ་སྲིད་དང་དཔལ་འབྱོར་གྱི་འབྲེལ་ལམ་སོགས་ག་རེ་ཙམ་གནང་ན་ཡང་འགྲོ་བ་མིའི་ཐོབ་ཐང་དེ་གཡོལ་ཐབས་མེད་ལུགས་གསུངས་ཡོད་ཀྱང་། 2018་ཕྱི་ཟླ་དང་པོའི་ནང་ཁོང་རྒྱ་ནག་ལ་གཞུང་འབྲེལ་ཐོག་མ་དེར་ཕེབས་སྐབས། འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་ཙམ་ཡང་གནང་མེད་པ་རེད་ཅེས་སྐྱོན་བརྗོད་གནང་འདུག། བདུན་ཕྲག་འདིའི་ནང་མེག་རོན་ཨ་མི་རི་ཀའི་ནང་གཟིགས་སྐོར་དུ་ཕེབས་སྐབས། ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་དང་འབྲེལ་བའི་སྐོར་བཀའ་འདྲི་ཞུས་པར། མེག་རོན་གྱིས་༸གོང་ས་མཆོག་དང་མཇལ་འཕྲད་གནང་ན་རྒྱ་ནག་དང་ཟློག་ཏུ་མེད་པའི་དཀའ་ངལ་འཕྲད་ཀྱི་རེད་ཅེས་ལན་འདེབས་གནང་ཡོད་རེད། སོ་ཧྥི་རི་ཆར་སན་གྱིས་མེག་རོན་དང་སྲིད་འཛིན་དུ་བཞེངས་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཀྱི་ཆེ་མཐོང་དང་བསྔགས་བརྗོད་ཆེན་པོ་ཞུས་ཡོད་རེད། འོན་ཀྱང་ད་ཆ་ཁོང་༸གོང་ས་མཆོག་མཇལ་རྒྱུར་རྒྱ་ནག་གཞུང་གི་བཀའ་འཁྲོལ་མེད་པར་མཇལ་ཐབས་མེད་ལུགས་བརྗོད་ཡོད་རེད། དངོས་འབྲེལ་བྱས་ན་མེག་རོན་གྱིས་བོད་ནང་བཙུན་དགོན་ཚུད་པའི་དགོན་སྡེ་ཁག་གི་འཛིན་སྐྱོང་བྱེད་མཁན་དམར་ཤོག་ཚོགས་པའི་ཚོགས་མི་བསྐོ་གཞག་སོགས་ཀྱི་ཐོག་ནས་དྲག་གནོན་གྱིས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་མུ་མཐུད་ནས་བྱས་པའི་སྐོར་དང་། དེ་བཞིན་འབྲོག་པ་གནས་སྤོ་དང་། བོད་མིའི་འགྲོ་འོང་གི་རང་དབང་མེད་པ་སོགས་དམ་དྲག་ཅི་ཆེར་ཡོད་པ་འདི་ཚོ་ཐེར་འདོན་གནང་རྒྱུའི་གོ་སྐབས་བཟང་པོ་ཞིག་རག་ཡོད་ཅེས་གསུངས་གནང་འདུག། ཡང་ཁོང་གིས་སོ་སོའི་རྒྱལ་ཁབ་ནང་བཞུགས་དུས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་མེད་ལུགས་བརྗོད་མཁན་དང་། ཕྱི་རྒྱལ་ལ་ཕེབས་དུས་ཅང་མི་མང་ལ་ཞུ་མཁན་ཧྥ་རན་སིའི་སྲིད་འཛིན་ཁོ་ན་མ་རེད། ཧྥ་རན་སི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཚོས་སྔར་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཁུར་བཞེས་གནང་ཡོད་པ་ལྟར། ཕྱིས་སུ་ཡང་འཕྲལ་སེལ་གྱི་ཁེ་ཕན་ལ་མ་ལྟོས་པར་དམ་འཛིན་བྱེད་དགོས་པའི་ནན་སྐུལ་ཞུས་གནང་འདུག། རྒྱལ་སྤྱིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་བཅར་ཞུས་པའི་སྐོར་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བའི་གནས་ཚུལ་གསན་རོགས་གནང་། ཕྱི་ལོ་2018་ཟླ་བ་4་པའི་ཚེས་27་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནང་དུ་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཁལ་ཌན་བི་མཆོག་དང་། ཡུ་རོབ་རྒྱལ་ཁབ་ཨིས་ཊོ་ནི་ཡའི་གྲོས་ཚོགས་འཐུས་མི་ཡོ་ཀོ་ཨེ་ལན་ཌར། དེ་བཞིན་ཡོངས་གྲགས་གནང་འདོད་མེད་པ་སུའེ་ཌེན་གྲོས་ཚོགས་འཐུས་མི་གཅིག་བཅས་ཁོང་གསུམ་ལ་མཇལ་ཁ་བཀའ་དྲིན་ཆེ་གནང་མཛད་འདུག། མཇལ་ཁ་གྲུབ་རྗེས་ཨིས་ཊོ་ནི་ཡའི་གྲོས་ཚོགས་འཐུས་མི་ཡོ་ཀོ་ཨེ་ལན་ཌར་མཆོག་ལ་མཇལ་ཁའི་སྐབས་བཀའ་སློབ་ཇི་གནང་སྐོར་བཅར་འདྲི་ཞུས་སྐབས། I think the most important message is that the cause for Tibet is a cause for justice, and it is a concern for all humankind. I don't have to say I am pro-Tibet, I am pro-justice. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་འདིའི་ནང་གི་དགོངས་པ་རྒྱ་ཆེན་པོ་བཞེས་མཁན་གྱི་དབུ་ཁྲིད་ཞིག་རེད། བོད་ཀྱི་འཐབ་རྩོད་འདི་བདེན་པའི་འཐབ་རྩོད་རེད། འཐབ་རྩོད་འདི་ནི་འགྲོ་བ་མི་ཡོངས་ཀྱི་ཞི་བདེ་དང་འབྲེལ་བ་ཡོད་པ་ཞིག་རེད། དེས་སོང་ང་བོད་པར་རྒྱབ་སྐྱོར་བྱེད་མཁན་ཞིག་མ་ཡིན་པར་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཆགས་ཡོད་ཅེས་གསུངས་གནང་བྱུང་། བྱང་ཡུ་རོབ་ནང་ཡོད་པའི་མི་འབོར་ས་ཡ་གཅིག་དང་ཕྱེད་ཀ་མིན་ཙམ་ལས་མེད་པའི་ཨེས་ཊོ་ནི་ཡ་རྒྱལ་ཁབ་འདི་བཞིན་ཕྱི་ལོ་1991་ལོར་ཨུ་རུ་སུའི་འོག་ནས་རང་བཙན་ཐོབ་པའི་རྒྱལ་ཁབ་ཞིག་དང་། ད་ཆ་ཡུ་རོབ་ནང་ཡར་རྒྱས་མགྱོགས་པོ་འགྲོ་བཞིན་པའི་རྒྱལ་ཁབ་ཞིག་ཆགས་ཡོད་སྟབས། ཨེས་ཊོ་ནི་ཡའི་འཐབ་རྩོད་ནས་བོད་པས་ལེགས་ཆ་ལེན་ཡག་ག་རེ་ཡོད་མེད་སྐོར་བཅར་འདྲི་ཞུས་སྐབས། We had also a very peaceful struggle. We had very much support from United States, other nations abroad. I think this is exactly what you are doing. And we always kept our culture during occupation. We kept our schools very strong. We have one of the best schools we had also then. We never gave up Estonian language, Estonian culture. ང་ཚོའི་འཐབ་རྩོད་དེ་ཞི་བའི་འཐབ་རྩོད་ཞིག་ཡིན་པ་དང་། ང་ཚོར་ཨ་རི་དང་ཕྱི་ཡི་རྒྱལ་ཁབ་མང་པོས་རྒྱབ་སྐྱོར་གནང་ཡོད་པ་དེ་ནི་ད་ལྟ་བོད་པའི་འཐབ་རྩོད་དང་གནས་སྟངས་གཅིག་པ་ཆགས་ཡོད། ང་ཚོའི་རྒྱལ་ཁབ་དབང་སྒྱུར་འོག་ཡོད་པའི་སྐབས་སོ་སོའི་རིག་གཞུང་དང་སྐད་ཡིག་བདག་ཉར་ཡག་པོ་བྱས་ནས་སློབ་གྲྭ་ཁག་སྲ་བརྟན་བཟོས་ཡོད་པ་དང་། རང་གི་སྐད་ཡིག་དང་རིག་གཞུང་དེ་ནམ་ཡང་བློས་བཏང་བྱས་མེད་ཅེས་གསུངས་བྱུང་། ཡང་ཁོང་གིས། I can tell all the people in Estonia, in my country, we don't know much about what is being done to environment in Tibet. ང་རང་གི་ངོས་ནས་བོད་ནང་གི་གནས་སྟངས་དང་བཙན་བྱོལ་ནང་གི་བོད་པའི་གནས་སྟངས་སྐོར་གང་ཤེས་པ་དེ་དང་། བོད་ནང་གི་ཁོར་ཡུག་གནས་སྟངས་དེ་ཚོའི་སྐོར་ང་ཚོས་ཡག་པོ་ཤེས་ཀྱི་མེད་པར་སོང་། གནད་དོན་འདི་ཚོའི་སྐོར་སོ་སོའི་ལུང་པའི་ནང་གོ་རྟོགས་སྤེལ་ཡ་ཡིན་ཅེས་གསུངས་གནང་བྱུང་། ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཁལ་ཌེན་བི་ལགས་ཀྱིས། Awareness to the Chinese government that there is still strong support for Tibet all around the world. And His Holiness was saying that this was very important because if we support Tibet, Chinese can't push problem away. ང་ཚོ་བཀའ་མོལ་ཞུ་ཡས་དེ་བོད་པའི་གྲོགས་པོ་ཚོས་རྒྱ་ནག་གཞུང་ལ་འཛམ་གླིང་ས་ཕྱོགས་གང་སར་བོད་དོན་ལ་རྒྱབ་སྐྱོར་ཡོད་པ་སྟོན་ཐུབ་ན། རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་དེ་སྣང་མེད་དུ་བཞག་ཐབས་མེད་པ་ཞིག་ཆགས་ཀྱི་ཡོད་པར་སོང་། གོང་ས་མཆོག་གིས་དེ་གལ་ཆེན་པོ་ཡིན་པའི་སྐོར་བཀའ་ཕེབས་སོང་ཞེས་གསུངས་གནང་བྱུང་། ཡང་ཁོང་གིས། Very positive, humorous, good-natured and spiritual person. And you, even if you're involved in politics like we are, you pick that up. You understand something. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་སྐབས་འཆར་ཅན་བཞིན་སེམས་ཚོར་བཟང་པོ་དང་གུ་ཡངས་པོ་བཞད་མོ་བཞེས་ཡ་ཡོད་པ་སོགས་དམིགས་བསལ་ཞིག་ཡོད་པ་རེད། དེ་རྒྱལ་ཁབ་གཞན་གྱི་འཐུས་མི་ཚོ་ལའང་གཅིག་མཚུངས་བྱུང་ཡོད་ཤག་རེད། བཀའ་སློབ་ནང་ང་ཚོ་ཆབ་སྲིད་པ་ཚོར་ཡང་ཕན་ཐོགས་ཡོད་པའི་བཀའ་མང་པོ་ཕེབས་སོང་ཞེས་འགྲེལ་བརྗོད་གནང་གི་འདུག་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ནང་མི་མང་ལ་མཇལ་ཁ་གནང་སྐབས་ཨ་རིའི་རོགས་ཚོགས་སྐུ་ཚབ་ཚོགས་ཆུང་ཞིག་ལའང་མཇལ་ཁ་གནང་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་མིའི་སྒྲིག་འཛུགས་ཀྱིས་བོད་མི་900་ལྷག་ལ་རྒྱ་གར་ནང་གཏན་སྡོད་ཆོག་པའི་ལག་འཁྱེར་དུས་ཐོག་མ་རག་པའི་དཀའ་ངལ་སེལ་ཐབས་གནང་བཞིན་པའི་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་ནས་ཞིག་གསན་གནང་གི་རེད། ཕྱི་ལོ་2018་ཕྱི་ཟླ་4་པ་ཚེས་27་ཉིན་ཐོག་མར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་བོད་དབྱིན་གསུམ་ནང་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་གསུམ་དེ་ཁ་པར་ཐོག་ནས་སྟབས་བདེ་ལྟ་ཀློག་ཐུབ་ཆེད་དུ་བཟོས་པའི་ཨེབ་སི་གསར་པ་ཞིག་དབུ་འབྱེད་དང་། དེ་བཞིན་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་ཚན་པས་བཙན་བྱོལ་ནང་གི་བོད་མི་གློག་བརྙན་བཟོ་སྐྲུན་པ་རྣམས་ཀྱི་སྒྱུ་རྩལ་གོང་འཕེལ་ཆེད་དུ། གློག་བརྙན་ཁག་བདུན་གསར་བཟོ་ལ་མཐུན་འགྱུར་མ་དངུལ་ཧིན་སྒོར་200,000་རེ་གནང་རྒྱུ་དང་། གློག་བརྙན་གྱི་བརྗོད་གཞི་ནི། རྒྱ་གར་ལ་ཐུགས་རྗེ་ཆེ་ཞུ་ཡི་གློག་བརྙན་གཉིས་དང་། ཨ་རི་ལ་ཐུགས་རྗེ་ཆེ་ཞུ་ཡི་གློག་བརྙན་གཉིས། ཡུ་རོབ་ལ་ཐུགས་རྗེ་ཆེ་ཞུ་ཡི་གློག་བརྙན་གཉིས། ཨོ་སི་ཁྲུ་ལི་ཡ་དང་། གཞན་ནིའུ་ཛི་ལན། ཐའེ་ཝན། ཉི་ཧོང་བཅས་ལ་ཐུགས་རྗེ་ཆེ་ཞུ་ཡི་གློག་བརྙན་གཅིག་གིས་ཁྱོན་གློག་བརྙན་གྲངས་བདུན་འདེམས་སྒྲུག་བྱ་རྒྱུ་དང་། གློག་བརྙན་བཟོ་སྐྲུན་འགྲན་བསྡུར་ལས་གཞི་དེའི་ནང་ཞུགས་པར་ཆ་རྐྱེན་ག་རེ་ཡོད་མེད། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་འགྲེལ་བརྗོད་གནང་དོན། དུས་ཚོད་དེ་ག་ཟེར་ན་སྐར་མ་15། བརྙན་ཐུང་ཐུང་ཐུང་བཟོ་ཡ་ཡིན་པའི་ཆ་ནས་སྐར་མ་15་15་ཐོག་ལ་ཡ་གནང་ཡ་འདུག་བྱས་ནས་ཆགས་བསྡད་ཡོད་རེད། དེ་ནང་ནས་ད་བཟོ་མཁན་དེ་ང་ཚོ་བོད་རིགས་ཡིན་པ་གཅིག་དགོས་ཀྱི་ཡོད་རེད། དེ་ནས་གལ་ཆེ་གཅིག་ལ་ཡ་དེ་བོད་རིགས་ཡིན་པ་མ་ཟད་གློག་བརྙན་བཟོ་སའི་རྒྱལ་ཁབ་འདི་ནང་ལ་ཡ་གཏན་བཞུགས་གནང་མཁན་གྱི་ད་ང་ཚོ་བོད་རིགས་གཅིག་དགོས་ཀྱི་ཡོད་རེད་ཞུ་བ་ཡིན། ལས་གཞི་དེ་ལ་མ་དངུལ་ཞུ་འདོད་ཡོད་མཁན་ཚོས་གོང་གསལ་འབྲེལ་ཡོད་བརྗོད་གཞི་ཐོག་ནས་བཟོས་པའི་གློག་བརྙན་གྱི་ངོ་བཤུས་དང་ཞུ་སྙན་འགེངས་ཤོག་བཅས་ཕྱི་ལོ་2018་ཕྱི་ཟླ་11་ཚེས་15་འགྱངས་མེད་དུ་ཕྱི་དྲིལ་ལས་ཁུངས་ལ་འབུལ་ཐུབ་པ་དགོས་ཀྱི་ཡོད་འདུག་གཞན་ཡང་སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་ནང་གནས་སྡོད་ཆེད་ད་བར་ལག་ཁྱེར་ཨར་སི་མེད་མཁན་ཁྱོན་བོད་མི་955་ལ་ཨར་སི་གསར་བཟོ་བྱ་རྒྱུར་རྒྱ་གར་གཞུང་ནས་ཆོག་མཆན་ཐོབ་ཡོད་ལུགས་གསལ་བསྒྲགས་འདི་འདྲ་ཞིག་གནང་སོང་། བལ་ཡུལ་དང་འབྲུག་ནས་ཡིན་པའི་སློབ་ཕྲུག་ཁག་བྱས། དེ་ནས་རྒྱ་གར་རང་ལ་ཨར་སི་མེད་ནས་མི་མང་པོ་ཅིག་ལྷག་བསྡད་ཡོད་རེད། མི་955་ཅིག་ད་འདི་གྲོས་ཚོགས་ནང་ལ་བཀའ་མོལ་བྱུང་རེད། ད་འདི་གའི་ཚང་མ་ལ་ཨ་ནི་ད་ཁོ་རང་ཚོ་གཅིག་བྱས་ན་ཐུགས་སྤྲོ་བོ་ཡོང་མདོག་ཁ་པོ་རེད། ཨར་སི་955་དེ་བཀའ་འཁྲོལ་ཐོབ་བཞག་དེ་ཡིན་དུས་ཁག་ལ་ནི་སོ་སོ་སོ་སློབ་གྲྭ་ལ་འབྲེལ་བ་གནང་བྱས། ད་འགའ་ཤས་སློབ་གྲྭ་ཐོན་ཚར་ཡོད་ན་ད་འགའ་ཤས་དེ་ལོ་གཅིག་སློབ་གྲྭ་ཐོན་ཡོད་པ་དེ་འདྲ་ཡོད་ཀྱི་རེད་བསམ། ཁོ་རང་ཚོ་སློབ་གྲྭ་འབྲེལ་བ་གནང་། སོ་སོ་ས་གནས་འབྲེལ་བ་གནང་། ཨ་ནི་ཨར་སི་མེད་མཁན་955་ཚང་མ་ལ་ཨར་སི་ཐོབ་བཞག་འདི་ཡིན་དུས་ཁག་ལ་ཨ་ནི་སོ་སོ་ས་གནས་ལ་འབྲེལ་བ་གནང་བྱས་ཨ་ནི་ཨར་སི་ལེན་ཐབས་བྱེད་རོགས་ཞེས་བྱས་ངས་འདི་ཞུས་ན་བསམ། ཡང་གསར་འགོད་པས་ ཨ་སི་གསར་བཟོ་ཆེད་དུ་གོང་ས་གྲངས་ཐོ་955་ཡི་ནང་མ་ཚུད་པ་དེ་འདྲ་ཡང་འདུག་པས། ཨ་སི་གསར་བཟོ་ཆེད་དུ་ད་ལྟ་གཞི་ནས་ཐོ་འགོད་བྱས་པ་ཡིན་ན་ཨ་སི་བཟོ་ཐུབ་རྒྱུ་ཡི་རེ་བ་ཡོད་མེད་བཅར་འདྲི་ཞུས་པར། ད་གནས་སྐབས་རིང་གི་ཏོག་ཙམ་ཁག་པོ་ཡིན་འགྲོ་བསམ་འདུག་གང་ཟེར་ན་ང་ཚོ་ལོ་གཅིག་སྔོན་ལ་གསལ་བསྒྲགས་ཐེངས་མང་པོ་བྱས་པ་རེད། ད་སུ་ལྷག་ཡོད་པ་ཡིན་ན་ཡང་རྒྱ་གར་ལ་ཡོད་དགོས་ཀྱི་རེད། ད་རྒྱ་གར་ལ་ཡོད་པ་ཡིན་ན་སློབ་ཕྲུག་ཡིན་པ་ཡིན་ནའི་སུ་ཡིན་པ་ཡིན་ནའི་ཡང་ཨར་སི་མེད་མཁན་སུ་ཡིན་པ་ཡིན་ན་ཐོ་རྒྱབ་རོགས་བྱེད། སློབ་གྲྭ་ཁག་ཚང་མ་ལ་ཡི་གེ་ཐེངས་གཉིས་བཏང་ཡོད། ཕལ་ཆེར་ཐེངས་གསུམ་མེད་ན་གཉིས་བཏང་ཡོད། གཞིས་ཆགས་ཁག་ཚང་མ་བཏང་ཡོད། གསལ་བསྒྲགས་བྱས་བྱས་ཐོ་ཚང་མ་ཡར་ལེན་པ་རེད། ལེན་ཚར་བའི་མཇུག་ལ་ད་དུང་མཇུག་ལ་ཡིན་ན་ཡང་ང་མི་འདུག་ང་མི་འདུག་ད་ཐོ་ཡོད་ཚང་མ་རྒྱབ་ཤོག་བྱས་བྱས་ད་སྙན་ཞུ་ཕུལ་ཚར་བ་རེད། བཀའ་འཁྲོལ་གནང་བ་རེད། བཀའ་འཁྲོལ་གནང་ཡོང་དུས་གང་ད་རག་མཁན་ཚོ་རག་ཚར་བ་རེད། ད་མ་རག་མཁན་ཚོ་ད་ཏོག་ཙམ་སྒུག་དགོས་ཆགས་ཀྱི་རེད་བསམ་གྱི་འདུག་གང་ཟེར་ན། ད་ང་ཚོ་གོ་སྐབས་བཏང་གསལ་བསྒྲགས་སྟོབས་ན་བསྡད་ཅིག་དེབ་འདི་ང་ཚོ་སུ་ཐོ་སྐྱོན་ཐུབ་མེད་པ་ཡིན་ན། ད་ཁ་སང་ང་རེ་གཉིས་ཐུག་ཐུག་དུས་གང་ད་ཡང་ང་ཚོ་ཐོ་སྤྲད་ཚར་བ་རེད། སྤྲད་ཚར་ཡོད་དུས་གང་ལ་ནི་གནས་སྐབས་རིང་ག་ཡོང་ཡ་ཡོད་མ་རེད་བ། ཡིན་ནའི་དཀའ་ངལ་ཡོད་པ་ཡིན་ན་ཐོ་སྤྲད་ད་ཆོག་གི་རེད་བསམ་གྱི་འདུག་བདེ་སྲུང་ལས་ཁུངས་ལ་ཐོ་སྤྲད་ཆོག་གི་རེད་བསམ་གྱི་འདུག་ཡིན་ནའི་རག་ཡ་དེ་ལམ་སང་ངས་གནས་སྐབས་རིང་ག་ཡོད་ཁག་པོ་རེད་བསམ། ང་ཚོ་ལོ་མང་པོ་ཞིག་དཀའ་ངལ་མང་པོ་ཞིག་འཕྲད་བྱས་དེ་འདྲའི་ལྷག་བསྡད་ཤག་འདི་གས་ལ་ནི་དཀའ་ངལ་སེལ་ཐབས་བྱེད་དགོས་འདུག་ཞེས་ཞུས་པ་ལྟར་ཨ་ནི་དཀའ་ངལ་སེལ་བ་རེད་བ། ད་འདི་འདྲའི་ཞིག་རེད་ཞེས་ཞུ་ཡ་ཡིན་ལགས། སྤྱིར་རྒྱ་གར་གཞུང་གི་ཆོག་མཆན་འོག་དེ་སྔོན་བོད་མིའི་སྒྲིག་འཛུགས་ཀྱིས་གསལ་བསྒྲགས་གནང་བ་ལྟར་བྱས་ནས་བོད་མི་མང་ཆེ་བས་ཨར་སི་གསར་བཟོ་ཐུབ་པ་བྱུང་བ་དང་། ད་ཐེངས་ཡང་ཁྱོན་བོད་མི་955་ཡིས་གསར་བཟོ་ཐུབ་རྒྱུ་ཡིན་ཡང་། ད་བར་ཨར་སི་གསར་བཟོ་མ་ཐུབ་པ་དང་བཟོ་འཆར་ཡོད་པའི་གྲངས་ཐོ་955་ཡི་ནང་མེད་པ་ལྷག་ཡོད་པ་དེ་འདྲ་ཡང་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སུམ་ཅུ་རྡོ་རྗེ་ཡིན། དེ་ནས་སྤྱི་ཚོགས་ཀྱི་གནད་དོན་ཞེས་པའི་ལེ་ཚན་ནང་རྒྱ་རིགས་ཤེས་ཡོན་ཅན་ནང་དུ་ཡང་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་ཡོད་པའི་སྐོར་སོགས་འབྲེལ་ཡོད་གནས་ཚུལ་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་སུ་བསྟན་འཛིན་ནོར་བུ་ལགས་ཀྱིས་བཀའ་འདྲི་ཞུས་ནས་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུ་གནང་གི་རེད། ལགས། ད་དེ་རིང་འདི་ང་ཚོ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་ཀྱི་དྲུང་ཆེ་སྐུ་ངོ་ཀུན་དགའ་ལགས་དེ་རིང་འདུག་གདན་འདྲེན་ཞུས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བསྟན་ནོར་ལགས། ཨ་ནི་ད་དེ་རིང་ང་ཚོ་གླེང་མོལ་གནང་གཙོ་བོ་དེ་གང་ཡིན་ཟེར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ཡིན་ནའི་ད་གཞན་ཕན་གྱི་བཀའ་སློབ་དེ་འདྲའི་མང་པོ་གནང་གི་ཡོད་རེད། ལྷག་དོན་དུ་ཉེ་བའི་ཆར་ད་ཅིག་གོང་ས་མཆོག་གིས་ཨ་ནི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ད་ཕན་རླབས་བྱེད་དགོས་ཡ་སྤྱི་ཚོགས་ནང་ལོགས་ལ་དེ་འདྲ་སོང་ཙང་ད་འདི་ཨ་ནི་ད་དེ་རིང་ཁ་སང་ང་ཚོ་རྒྱ་རིགས་དང་བོད་རིགས་དབར་གྱི་ད་ང་ཚོ་འབྲེལ་བ་བྱེད་འདུག་བྱས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་བོད་རིགས་ཀྱི་སྤྱི་ཚོགས་ཡིན་ནའི་རེད། རྒྱ་རིགས་ཀྱི་སྤྱི་ཚོགས་ཡིན་ནའི་རེད། སྤྱི་ཚོགས་ཚོགས་སྡེ་གཉིས་ཀྱི་ནང་ལོགས་ལ་ཡ་ད་ཅིག་མིའི་བཟང་སྤྱོད་སྤེལ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ཙང་། ད་འདི་གོང་ས་མཆོག་གི་བཀའ་སློབ་འདི་རྒྱ་རིགས་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་གི་ཕན་རླབས་དང་ནུས་པ་ཆེ་ཆུང་ག་ག་ཚོད་ཐོན་ཐུབ་ཀྱི་ཡོད་རེད། ད་ལྟའི་གསུང་ཡག་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ད་རྒྱལ་བ་རིན་པོ་ཆེ་གིས་ད་ལོ་མང་པོའི་ནང་ལ་ཡ་འབད་བརྩོན་གནང་རྗེས་ད་ཐུགས་བསྐྱེད་དམ་བཅའ་གསུམ་གྱི་ནང་དོན་གྱི་ཆ་ཤས་ཤིག་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་2008་གོང་དུ་བ་ཡིན་པ་ཡིན་ན། རྒྱ་རིགས་སྤྱི་ཚོགས་ནང་ལ་ཡ་རླབས་ཆེན་གྱི་དགོངས་པ་དེའི་ཐོག་ལ་ཡ་ད་ག་ཚོད་རང་གི་ཤེས་རྟོགས་དེ་ཡོད་མ་རེད། དེ་ཡིན་ནའི་2009་ནས་བྱས་རྗེས་ཨ་ནི་བརྒྱད་ཀྱི་རྗེས་ནས་ད་དགུ་ནས་བྱས་རྗེས་ཨ་ནི་སྐབས་དེའི་བཀའ་ཤག་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་རེད། ཨ་ནི་བོད་དེ་རྒྱ་རིགས་མཉམ་དུ་ལ་ཡ་འབྲེལ་བ་བྱས་ནས་བོད་པའི་ཆོས་དང་རིག་གཞུང་ངོ་སྤྲོད་བྱེད་ཡ་དང་རྒྱ་བོད་མི་རིགས་གཉིས་ཀྱི་བར་མཚམས་ལ་ཡ་ཁོ་གཞུང་དང་གཞུང་འབྲེལ་བ་བྱེད་ཡོད་རེད་དེ། མང་ཚོགས་ནང་ལ་ཡ་འབྲེལ་བ་བཟོས་ནས་དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱག་ཡ་དེ་གལ་ཆེན་པོ་འདུག་ཞེས། ཨ་ནི་དེ་ནས་དེ་འདྲས་ཅིག་ད་སྲིད་ཇུས་ཀྱི་འོག་ནས་ཨ་ནི་རྡ་རམ་ས་ལར་ཕེབས་མཁན་དེ་མང་མང་ཕྱིན། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་2008 9 10་དུ་བ་ཡིན་ན་ལོ་གཅིག་ལ་ཡ་ཨ་རི་ཐེངས་མ་གཉིས། སྐབས་རེ་ཐེངས་མ་གསུམ་ཕེབས་ཤིང་རྒྱ་རིགས་མང་པོ་ཞིག་དང་མཇལ་འཕྲད་གནང་། དེ་འདྲའི་གོ་སྐབས་མང་པོ་ཞིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ད་ལྟ་རྒྱ་རིགས་སྤྱི་ཚོགས་ནང་ལ་ཞེ་པོ་ཅིག་མང་པོ་མ་རེད་དེ་ལས་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་གསུམ། ཨ་ནི་དེའི་ནང་ནས་ཨ་ནི་ཆོས་ཡོད་མིན་ལ་མ་ལྟོས་པའི་མི་སྐྱིད་སྡུག་ནས་ཡོད་བསྡད་པའི་བྱམས་བརྩེ་ཟེར་ཡ་དང་སྙིང་རྗེ་ཟེར་ཡ་བཟང་པོའི་ཡོན་ཏན་འདི་གོང་འཕེལ་གཏང་དགོས་རེད་ཟེར་ཡ་དེའི་ཐོག་ལ་ཡ་རྒྱ་རིགས་སྤྱི་ཚོགས་ནང་ལ་ཡ་ཧ་ལས་པའི་ད་དོ་སྣང་བྱེད་མཁན་དེ་མང་རུ་མང་རུ་འགྲོ་གི་ཡོད་རེད། ཉེ་ཆར་དཔེ་མཚོན་རང་ཞུས་པ་ཡིན་ན། ད་ལྟའི་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྒོ་ནས་ད་འདི་ཨ་ནི་ཤེས་ཡོན་གྱི་ཁྱབ་ཁོངས་ནང་ལ་ཡ་ག་འདྲས་སྤེལ་དགོས་ཀྱི་རེད་ཟེར་བྱས་བཞུགས་སྒར་རྡ་རམ་ས་ལ་ལ་ཡ་ང་ཚོ་སེམས་ཀྱི་སྲོག་ཚོགས་འདུ་ཐེངས་33་འདིའི་སྐབས་ལ་ཡ་ད་ཅིག་སློབ་གསོའི་ལས་ཀ་གནང་མཁན་དགེ་རྒན་གནང་མཁན་ཚན་རིག་མང་པོ་འཛོམས་བྱས་ཉི་མ་ལྔ་དེ་གའི་བཀའ་བསྡུར་གནང་། དེའི་བཀའ་བསྡུར་གནང་བའི་ནང་ལ་ཡ་བྱང་ཨ་རིའི་ཁོངས་ནས་དེ་འདྲའི་ཐོག་དོ་སྣང་ཡོད་མཁན་རྒྱ་རིགས་གཉིས་ཕེབས་བྱས་ཉི་མ་རེ་རེ་རྩོམ་ཡིག་རེ་བྲིས་པ་དེ་འདྲ་ལ་བལྟས་ཡོང་དུས་ད། འདི་རྒྱ་རིགས་སྤྱི་ཚོགས་ནང་ལ་ཡང་དོ་སྣང་སླེབས་དང་དེའི་ཤུགས་རྐྱེན་འདི་ཨ་ནི་རིམ་བཞིན་རྒྱ་སྐྱེད་འགྲོ་གི་ཡོད་པ་དེ་ད་ཉེ་བའི་གནས་ཚུལ་བལྟས་ཡོད་ན་གསལ་པོ་རེད་ཤག་ ལགས་ལགས། དེ་རིང་ཁ་སང་ད་ཅིག་རྒྱ་ནག་ནང་ལོགས་ཆ་མཚོན་པ་ཡིན་ན་ད་རྒྱ་ནག་གི་ཞི་ཅིན་ཕིང་གི་དབུ་ཁྲིད་འོག་ལ་ཡ་སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ནི་ནམ་རྒྱུན་ནས་ད་མཚན་སྨད་ཞུས་བསྡད་ཀྱི་ཡོད་རེད། ག་ཞུ་རེད། རྒྱལ་བ་རིན་པོ་ཆེ་ཁ་བྲལ་རིང་ལུགས་པ་རེད་ཟེར་ལ་སོགས་པ་ད་དེ་འདྲས་ཀྱི་ལྟ་སྤྱོད་ཅིག་ཁོང་ཚོས་དེ་འདྲས་སུ་ཡོད་དུས་ག་ནས་ད་ཕྱོགས་གཞན་ཞིག་ནས་ཡང་རྒྱ་རིགས་སྤྱི་ཚོགས་གཞན་དག་ནང་ལོགས་ཡིན་ནའི་རེད། ད་རྒྱ་ནག་ནང་ལོགས་ལ་ཤུགས་རྐྱེན་མང་པོ་ཕྱིན་ཡོད་རེད། གོང་ས་མཆོག་གི་ད་བཀའ་སློབ་དང་དགོངས་གཞི་དེ་ཚོ་ག་འདྲས་ཡིན་མིན་དེ་ཚོའི་ཐད་ལ་ཡང་ད་ཅིག་མ་འོངས་པར་ཡང་ཅིག་འགྱུར་བ་རེ་ཅིག་འགྲོ་གི་རེད་དགོངས་ཀྱི་འདུག་གས། དེ་ཚོའི་ཐད་ལ་ངས་ཏན་ཏན་བཟང་ཕྱོགས་འགྱུར་བ་འགྲོ་གི་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་བྱས་པ་ཡིན་ན་ང་རང་རྣམ་པ་འདུག་ཟེར་བ་ཡིན་ན། ལོ་30་40འི་གོང་གི་རྒྱ་ནག་འདི་དང་ད་ལྟའི་རྒྱ་ནག་འདི་ཞེ་པོ་ཅིག་འགྱུར་བ་ཕྱིན་འདུག་ད་ད་ལྟ་ཧོབ་སྟེ་བལྟས་པ་ཡིན་ན་ཞེ་པོ་ཅིག་དམ་དྲག་ཆེན་པོ་དེ་འགྱུར་བ་ཆེན་པོ་ཕྱིན་འདུག་དེ་ཡིན་དུས་སྔོན་མ་ཡིན་པ་ཡིན་ན་2008ཀྱི་ས་བྱི་ཞི་རྒོལ་ཆེན་མོའི་གོང་ཡིན་པ་ཡིན་ན་རྒྱ་ནག་གི་ནང་ལོགས་ནས་བོད་ཀྱི་གནས་ཚུལ་དོ་སྣང་བྱེད་མཁན་དེ་ཙམ་ཉུང་ཉུང་རེད། ད་དེ་ནས་2008ནས་བྱས་རྗེས་ཨ་ནི་གནས་ཚུལ་བྱེད་མཁན་མང་ཕྱིན་འདུག་རྒྱ་ནག་གཞུང་གིས་དུས་ད་ལྟ་ཡིན་ན་ཡང་། རྒྱལ་བ་རིན་པོ་ཆེ་ཁ་བྲལ་རིང་ལུགས་འགོ་གཙོ་རེད་ཟེར་ཞྭ་མོ་རབ་ཀྱི་དོན་དུ་ཡོད་རེད། དེ་ལས་རྒྱ་ནག་མི་མང་ནང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཁ་བྲལ་རིང་ལུགས་འགོ་གཙོ་མ་ཡིན་པ་ཁོང་ཚོས་ཚིག་ཅིག་བེད་སྤྱོད་གཏོང་དགོས་རེད། ལྷག་པར་དུ་གཞོན་གཞོན་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན་རྒྱ་སྐད་ནང་ལ་ཞི་པེ་ཏི་ཀྲང་ཀྲང་བྱམས་བརྩེ་ལྡན་པའི་སྤོ་ལགས་ཤིག་ནང་ལྟར་རེད། དེ་གས་དེ་སྔོན་མ་རྒྱ་ནག་ནང་བསྡད་པའི་སྐབས་ལ་ཏཱ་ལའི་བླ་མ་ཟེར་དུས་ཧ་ལམ་ཅིག་མེ་མདའ་རུ་འཁྱེར་བྱས་འགྲོ་མཁན་སྣང་བ་རུ་ཡོང་གི་ཡོད། ད་རང་དབང་ལུང་པར་སླེབས་བྱས་བལྟས་ཡོང་དུས་དེ་རྦད་དེ་རེད་མི་འདུག་ཅེས་དེ་འདྲའི་གསུང་སྟངས་ལ་ཡང་བལྟས་ཡོང་དུས་མ་འོངས་པ་ལ་ཡང་རྒྱ་ནག་ནང་ལོགས་ལ་ཡང་ཏན་ཏན་གྱི་དེའི་ཐོག་ལ་ཡང་ཡར་རྒྱས་ཁག་དང་ལྷག་པར་དུ་ད་ལྟ་ཨ་ནི་ནང་ཆོས་ལ་ཡང་དོ་སྣང་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་པའི་སྐབས་དེ་ད་ལྟའི་གནས་སྟངས་སུ་ཏན་ཏན་འགྱུར་བ་ཡག་པོ་འགྲོ་གི་རེད་བསམ་གྱི་འདུག་ནང་ལ་ཀ་ན་རང་རེད། ད་ཅིག་གི་རིམ་པས་ཀྱི་རྒྱ་རིགས་སྤྱི་ཚོགས་ནང་ལོགས་ལ་ད་ཅིག་ཕར་བརྒྱུད་སྐུལ་བྱེད་ཡ་ལ་ཟེར་ནས་མི་འདུག་ད་ཅིག་གོང་ས་མཆོག་གི་བཀའ་སློབ་དེ་ཚོ་ད་སྔོན་མ་དང་མ་འདྲ་བའི་དེ་རིང་ཁ་སང་ཅིག་གི་དྲ་འཕྲིན་དང་དྲ་རྒྱ་མང་པོ་ཅིག་ཐོག་ནས་ད་འདུག་གཟིགས་ཡག་ཡོད་ཙང་ཅིག་གི་ཁྱབ་ཤུགས་དེ་ཞེ་དྲག་གི་ཤུགས་ཆེན་པོ་མ་རེད་པས། ད་དེང་སང་རྩ་བའི་བཀག་སྡོམ་ཡོད་དེ་ལས་ཇི་ཙམ་བཀག་པ་དེ་ཙམ་གྱི་མི་མང་ལ་ཐབས་ཤེས་གསར་པ་ཡོང་གི་འདུག་ཨ། དེ་འདྲ་ཡིན་དུས་ད་རེས་གཅིག་བཀག་པ་ཡིན་ན་ཡང་བཀག་བཞག་པ་དེ་ག་དུས་སུ་གྲོལ་ཡོང་རེད། དེ་འདྲས་ཀྱི་མཉེན་ཆས་ཐབས་ཤེས་བྱས་རྗེས་དཔེར་ན་ཞོགས་པ་གཅིག་ཡོང་གི་ཡོད་ན་ཉིན་གུང་རྒྱབ་ཏུ་ཧ་ལམ་དགོང་དག་ཙམ་ལ་ཡང་དེ་ག་སླེབས་ཚར། སྔོན་མ་ཡིན་ན་དཔེར་ན་ང་ཚོ་རླུང་འཕྲིན་དེ་ཚོ་ཞེ་པོ་ཅིག་གི་ཁག་པོ་ཡོད་རེད། རླུང་འཕྲིན་རང་ལ་བཀག་སྡོམ་ཡོད་རེད། ད་ད་ཆ་ག་རེ་ཟེར་ན་མཉེན་ཆས་འདྲ་མིན་ཐོག་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་རེད། ཨ་རིའི་ད་རླུང་འཕྲིན་ཁང་དེ་ཚོའི་གནས་ཚུལ་དེ་ཚོ་ད་དེ་སླེབས་ཡོང་དུས་ཞེ་པོ་ཅིག་མྱུར་པོ་ཡིན་དུས་གཞུང་གི་བཀག་སྡོམ་ཡོད་རེད་པས་ཟེར་ན་བཀག་སྡོམ་ཡོད་རེད། དེ་ལས་ཡིན་ནའི་བཀག་སྡོམ་དེ་ཁོ་རང་ཚོའི་འདོད་པ་རབ་པོ་ཅིག་གིས་བཀག་ཐུབ་ཀྱི་ཡོད་མ་རེད། ཤེས་དགོས་མཁན་ཅིག་ཤེས་འགྲོ་གི་ཡོད། དེ་འདྲ་ཡིན་དུས་རྒྱ་བོད་མི་རིགས་གཉིས་བར་དུ་ལ་ཡང་གནས་ཚུལ་ཤེས་ཡ་ན་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཅིག་འཚེ་མེད་ཞི་བའི་དགོངས་པ་དང་། ཨ་ནི་ཁ་བྲལ་གནང་གི་མེད་པའི་དགོངས་པ་དང་དེ་ཚོ་རྒྱ་ནག་ནང་ཏན་ཏན་གྱི་མ་འོངས་པ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་གི་རེད་བསམ་གྱི་འདུག་གནས་ཚུལ་ག་ཚད་ཤེས་པ་ཡིན་ནའི་མི་མང་གི་ཀླད་པ་དེ་ག་སྒོ་ཕྱེ་འགྲོ་གི་ཡོད་རེད་པ། ད་ལྟ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་དངོས་ཡོད་གནས་ཚུལ་དེ་ཤེས་ཀྱི་ཡོད་མ་རེད། དངོས་ཡོད་གནས་ཚུལ་ཤེས་པ་ཡིན་ན་རྒྱ་ནག་མི་མང་དེ་སྐྱབས་མགོན་རིན་པོ་ཆེའི་བཀའ་གནང་ན་རེད། ཡིན་མིན་དབྱེ་འབྱེད་དང་དཀར་ནག་དབྱེ་འབྱེད་བྱེད་ཡག་གི་རིག་པ་དེ་ཁྱེད་རང་ཚོ་ཡོད་རེད། བྱས་ཙང་དངོས་ཡོད་གནས་ཚུལ་ཤེས་པ་ཡིན་ན་ཨ་ནི་ཏན་ཏན་གྱི་ཕན་ཐོགས་ཡོང་གི་རེད། བཀའ་གནང་བ་འདི་ངས་དངོས་གནས་ཏན་ཏན་དངོས་ཡོད་གནས་ཚུལ་དང་མཐུན་པ་ཆགས་ཡོད་རེད་བསམ། ཁ་ན་རང་རེད། ད་ད་ལྟ་ཅིག་གི་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་བཀའ་གནང་གི་ཡོད་རེད། ད་ཅིག་ད་ང་རང་ཚོ་བོད་པ་ད་ཨ་ཅང་ཅང་རྒྱལ་སྤྱིའི་ནང་ལོགས་ལ་ད་རྒྱ་རིགས་ཐེ་བའི་ད་སྤྱི་ཚོགས་འདྲ་མིན་མང་པོའི་ནང་ལོགས་ལ་ཡ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་དེ་ཚོ་དངོས་གནས་གལ་ཆེན་པོ་ཡིན་པ་ཆ་འཛིན་བྱེད་དགོས་ཡ་ཅིག་ཡིན་པ་དེ་འདྲས་ཅིག་ལ་ཡ་ད་འཕྱ་སྨོད་ཞུ་གི་ཡོད་རེད། དེ་འདྲས་ཡིན་ཙང་ད་ཅིག་བོད་ནང་ལོགས་ལ་དེ་རིང་ཁ་སང་རྩ་བའི་རྒྱ་ནག་གཞུང་གིས་མ་ཅིག་གི་ད་ཏཱ་ལའི་ལོག་སྤྱོད་ཤོག་ཁག་དང་ཏཱ་ལའི་ཁ་བྲལ་རིང་ལུགས་པ་དེ་ཚོ་ལ་ཡ་ཨ་ནི་བས་ཁྱེད་རང་ཚོ་འབྲེལ་བ་བྱས་ན་འགྲིག་གི་མ་རེད་ཟེར་ད་དྲག་གནོན་དུ་མ་སུ་ནས་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་མི་མང་གི་སེམས་ནང་ལོགས་ནས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་འགྱུར་མེད་པ་དེ་ད་གུས་ཞབས་ཆེན་པོ་ཅིག་ཞུ་གི་ཡོད་པ་དེ་ཟུར་བལྟས་ལེབ་མཐོང་ད་ཤེས་གསལ་དུ་ཡོད་པ་ཅིག་རེད་བ་ལོ། ཐེངས་གཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སི་ལ་ཡ་ཕེབས་པའི་སྐབས་ལ་བཀའ་འདྲི་ཞུ་དུས་གོང་ས་མཆོག་གིས་བཀའ་གནང་སོང་ང་། I always, you see, consider Chinese people very important. So whenever we have opportunity meeting with Chinese intellectuals, writers, farmers, Chinese people, I think one example, we notice about 1,000 article in Chinese language wrote by Chinese. All 1,000 articles fully support about our cause, our middle way approach, and very critical their own government policy. So these are the Clear indication. ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་གནང་ཡག་ལ་ཡ་ག་དུས་ཡིན་ནའི་ད་རྒྱ་རིགས་གྲོགས་པོ་ཚོ་དང་ཐུག་འཕྲད་བྱེད་ཡག་དེ་ཚོ་ཞེ་དྲག་གི་གལ་ཆེན་པོ་ཡག་འདུག་བརྩི་གི་ཡོད། ད་ག་ནང་བཞིན་ཅིག་གི་རྒྱ་རིགས་ད་རྩོམ་སྒྲིག་མཁན་ཤེས་ཡོན་ཅན་སོགས་མང་པོ་ཐུག་འཕྲད་བྱེད་ཀྱི་ཡོད་ལ། ཨ་ནི་ཅིག་གི་དེ་ཚོ་དཔེ་ཞེ་དྲག་གལ་ཆེན་པོ་འདུག་ཨ་ནི་ང་ཚོས་ཤེས་རྟོགས་བྱུང་ཡག་ལ་ད་ཅིག་རྒྱ་རིགས་ཤེས་ཡོན་ཅན་དེ་ཚོས་ཨ་ནི་རྩོམ་ཡིག་སྟོང་ཕྲག་མང་པོ་འདུག་བྲིས་ཡོད་རེད། དེ་ཚོའི་ནང་ལོགས་ལ་ད་ཅིག་ད་ལྟའི་ང་ཚོའི་ལངས་ཕྱོགས་ད་རང་སྲིད་རང་སྐྱོང་དབུ་མའི་ལམ་གྱི་ཨ་ནི་གནད་དོན་དེའི་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ཟེར་བའི་ཁོ་རང་ཚོའི་གཞུང་ལ་སྐྱོན་འཛུགས་བྱས་དེ་འདྲ་བྱེད་ཀྱི་འདུག་དེ་འདྲའི་གི་ཨ་ནི་བཀའ་གནང་ཡོད་པ་དང་། བྱས་ཙང་རྒྱ་རིགས་བློ་མཐུན་ཚོ་དང་འབྲེལ་བ་བྱེད་ཡག་དང་ཐུག་འཕྲད་བྱེད་ཡག་དེ་ཞེ་དྲག་གི་གལ་ཆེན་པོ་ཡང་བརྩི་གི་ཡོད་ཟེར་བཞིན་དེ་འདྲའི་བཀའ་གནང་འདུག་བྱས་ན་ད་དེ་རིང་ཡང་སྐུ་ངོ་ཡང་ཕྱག་ལས་མང་པོ་ཡོད་རེད། ང་ཚོའི་དུས་ཚོད་དང་བཅས་བྱས་དེ་འདྲ་ཅིག་ལ་ཡང་མཚམས་འཇོག་ཞུ་གི་ཡིན། དེ་རིང་ཡང་དམིགས་བསལ་ང་ཚོ་དེ་དུས་ཚོད་བཏོན་གནང་བ་དེ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། གོ་སྐབས་གནང་ཐུགས་རྗེ་གནང་། ལགས་སོ། བྱས་ན་གསན་མཁན་རྣམ་པ་ཚོ་ད་དེ་རིང་དུས་ཚོད་དེ་རྐྱེན་པས་ང་ཚོའི་ལས་རིམ་དེ་ལས་དེ་འདྲ་ཅིག་ལ་ཡང་མཚམས་འཇོག་ཞུ་དགོས་བྱུང་སོང་། གོང་གསལ་གྱི་ལས་རིམ་ཁག་ཕྱོགས་བསྡུས་དང་སྙན་སྒྲོན་ཞུ་མཁན་ཕྲན་ཚེ་རིང་བསྟན་འཛིན་ནོར་བུ་ཡིན། རྣམ་པ་ཚོས་དེ་གསན་བཞེས་གནང་བར་ཐུགས་རྗེ་ཆེ་ཞུ། ཐེངས་འདིའི་ལྷོ་ཨེ་ཤི་ཡའི་ལེ་ཚན་ནང་རྒྱ་གར་དང་རྒྱ་ནག་གི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་ཀྱིས་ཡུན་གཉིས་མཛའ་འབྲེལ་བསྐྱར་གསོའི་སྐོར་ནང་མོལ་གནང་བཞིན་པའི་སྐོར་བློ་བཟང་ཡེ་ཤེས་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གསན་གནང་གི་རེད། རྒྱ་གར་དང་རྒྱ་ནག་གཉིས་ཅུང་འབྲེལ་ལམ་ཡག་ཏུ་འགྲོ་གི་ཡོད་པའི་མཚོན་དོན་དུ་ཁ་སང་ཕྱི་ཚེས་26་གི་ཉིན་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་རྒྱ་ནག་ནང་སྲིད་འཛིན་ཞི་ཅིན་ཕིང་ཐུག་འཕྲད་བརྒྱུད། གཞུང་འབྲེལ་གྲོས་མོལ་གྱི་རྣམ་པའི་ཐོག་ནས་མ་ཡིན་པར། དབུ་ཁྲིད་གཉིས་ནས་སོ་སོའི་སྐད་སྒྱུར་བ་ཙམ་ལས་གཞན་གཞུང་འབྲེལ་ལས་བྱེད་སོགས་མཉམ་ཞུགས་མེད་པའི་ཐོག་དེ་རིང་ཕྱི་ཚེས་27་དང་སང་ཉིན་ཕྱི་ཚེས་28་ཀྱི་ཉིན་རྒྱབ་ཀྱི་བར་ཐུགས་ལྷོད་ལྷོད་ངང་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཡར་རྒྱས་གཏོང་ཕྱོགས་ཀྱི་ཐད་བཀའ་བསྡུར་གནང་གི་ཡོད་པ་རེད། དབུ་ཁྲིད་རྣམ་གཉིས་ཀྱི་བར་གཞུང་འབྲེལ་གྲོས་མོལ་གྱི་ངོ་བོ་མ་ཡིན་པར་ནང་མོལ་གྲོས་བསྡུར་ལ་ཞུགས་རྒྱུའི་མཇལ་འཛོམས་དེ། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ལྕམ་སུ་ཤ་མ་སྭ་རཱཇ་ད་རིང་རྒྱ་ནག་ལ་གཞུང་འབྲེལ་གཟིགས་སྐོར་ལ་ཕེབས་པའི་སྐབས་སུ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་གི་མཉམ་གྲོས་མོལ་རྗེས་སུ་གསལ་བསྒྲགས་བྱུང་ཡོད་པ་རེད། 首先，我和苏亚雷斯外长要共同宣布一个重要的消息。经中印双方商定，中国国家主席习近平同印度总理莫迪将于4月27日至28日，在中国湖北省的武汉市举行。 རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་གིས་ཕྱི་ཚེས་23་གྱི་ཉིན་གསར་འགོད་ལྷན་ཚོགས་ལ། རྒྱ་གར་གྱི་སྲིད་བློན་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་ཀྱི་བར་ཕྱི་ཚེས་27་དང་28་ཉིན་གཉིས་ཀྱི་རིང་ཝུ་ཧན་གྲོང་ཁྱེར་གྱི་ནང་ནང་མོལ་ཆེད་དུ་མཇལ་འཛོམས་གནང་རྒྱུ་ཡིན་པ་དང་། དབུ་ཁྲིད་རྣམ་གཉིས་ཀྱི་བར་རྒྱལ་ཁབ་ཕྱོགས་གཉིས་ཀྱི་ཕུགས་རྒྱང་རིང་པོར་སྨིན་པའི་འཐབ་ཇུས་དང་འབྲེལ་བའི་གལ་ཆེའི་རྩ་དོན་ཁག་གི་ཐོག་ནང་མོལ་གནང་གི་ཡོད་པ་གསུངས་ཡོད་པ་རེད། 两国领导人将围绕当今世界百年未有之大变局进行战略沟通，并且就中印关系的未来发展进行全局性、长期性和战略性的意见的交换。 རྒྱ་གར་གྱི་ཕྱི་སྲིད་བློན་ཆེན་ལྕམ་སུ་ཤ་མ་སྭ་རཱཇ་གིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་གི་མཉམ་གྲོས་མོལ་གྱི་ནང་། རྒྱ་གར་གྱི་སྲིད་བློན་མཆོག་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་ཀྱིས་གཞུང་འབྲེལ་གྲོས་མོལ་མ་ཡིན་པའི་ངོ་བོའི་མཇལ་འཛོམས་གྲ་སྒྲིག་གི་སྐོར་བཀའ་མོལ་ཞུ་རྒྱུ་བྱུང་སྐོར་དང་། དབུ་ཁྲིད་རྣམ་གཉིས་ཀྱི་བར་མཇལ་འཛོམས་དེ་བརྒྱུད། རྒྱལ་ཁབ་ཕྱོགས་གཉིས་ཀྱི་ཕུགས་རྒྱང་ལ་སྨིན་པའི་རྩ་དོན་དང་འབྲེལ་ཡོད་རྒྱལ་སྤྱིའི་གནད་དོན་བཅས་ཀྱི་ཐོག་འབྲེལ་མཐུད་ཞུ་ཕྱོགས་ཚད་མཐོ་རུ་གཏོང་ཐབས་ཀྱི་སྐོར་བཀའ་མོལ་ལྷུག་པོ་གནང་རྒྱུའི་གོ་སྐབས་གལ་ཆེ་ཞིག་ཡོང་རྒྱུ་ཡིན་པ་གསུངས་ཡོད་པ་རེད། वांग जी के साथ हुई मेरी बातचीत में हमने नेताओं की इस शिखर वार्ता की तैयारियों पर चर्चा की। विदेश मंत्री वांग जी के साथ आज मेरी बैठक भारत और चीन के बीच लगातार होने वाली उच्च स्तरीय बैठकों का ही एक भाग है। हमारी बैठक में हमने अपने द्विपक्षीय संबंधों के विभिन्न पहलुओं की समीक्षा की और पारस्परिक हितों के क्षेत्रीय और अंतर्राष्ट्रीय मुद्दों पर चर्चा की। རྒྱ་གར་དང་རྒྱ་ནག་གི་དབུ་ཁྲིད་རྣམ་གཉིས་ཀྱི་བར་གྱི་གཞུང་འབྲེལ་གྲོས་མོལ་མ་ཡིན་པའི་ངོ་བོའི་མཇལ་འཛོམས་དེ། ཉེ་བའི་ཆར་རྒྱལ་ཁབ་ཕྱོགས་གཉིས་ཀྱི་ཆེས་མཐོའི་དཔོན་རིགས་མང་པོ་ཞིག་གིས་གཟིགས་སྐོར་བརྗེ་ལེན་རིམ་པ་ཞིག་གི་རྗེས་སུ་བྱུང་ཡོད་པ་དང་། དེ་ཡང་ཐོག་མར་རྒྱ་གར་གྱི་རྒྱལ་སྲུང་སློབ་སྟོན་པ་ཨ་ཇིད་དུ་ཝལ་དང་། རྒྱ་ནག་གི་རྒྱལ་སྲུང་སློབ་སྟོན་པ་ཡང་ཇི་ཆི་གཉིས་ཀྱི་བར་མཇལ་འཛོམས་གྲོས་མོལ་དང་། རྗེས་སུ་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་བི་ཇེ་གོ་ཧེལ་རྒྱ་ནག་ནང་ཕེབས་ཏེ་གྲོས་མོལ། དེའི་རྗེས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ལྕམ་སུ་ཤ་མ་སྭ་རཱཇ། ད་ཆ་ཉིན་གསུམ་གྱི་གོང་ནས་རྒྱ་ནག་ནང་གྲོས་མོལ་དུ་ཕེབས་ཏེ་གཟིགས་སྐོར་གནང་བཞིན་པ་དང་། ཕྱོགས་མཚུངས་རྒྱ་གར་གྱི་བདེ་སྲུང་བློན་ཆེན་ལྕམ་ནིར་མ་ལ་སི་ཐ་ར་མན་ཡང་ཉིན་གཉིས་ཀྱི་གོང་ནས་རྒྱ་ནག་ནང་རྒྱ་ནག་གི་བདེ་སྲུང་བློན་ཆེན་བཅས་པའི་མཉམ་དུ་གྲོས་མོལ་ལ་ཕེབས་ནས་ཡོད་པ་བཅས་ལས། ཉེ་བའི་ཆར་ཕྱོགས་གཉིས་ཀྱི་བར་འབྲེལ་བའི་འཕེལ་རིམ་ཤུགས་ཆེ་རུ་འགྲོ་བཞིན་པ་ཞིག་མངོན་གསལ་དོད་པོས་མཐོང་རྒྱུ་ཡོད་པ་རེད། དེ་ནི་རྒྱ་ནག་གིས་རྒྱ་གར་ལ་སྔ་ལོ་བོད་དང་འབྲུག་འབྲས་ལྗོངས་གསུམ་ས་འབྲེལ་འཁེལ་བའི་འབྲོག་ལམ་གྱི་ས་ཁུལ་ལ་ཉིན་གྲངས་73་གྱི་རིང་ཕན་ཚུན་གཅིག་གིས་གཅིག་གི་མིག་དཔེ་སྟོན་དགོས་ཀྱང་སྟོན་རྒྱུར་གྲ་སྒྲིག་ཡོད་པ་ལྟ་བུའི་དགྲ་འཁོན་འཛིན་གྱི་རྣོ་ངར་ཆེ་བའི་རྣམ་འགྱུར་དེའི་རྗེས་སུ། ད་རིང་རྒྱ་ནག་གིས་རྒྱ་གར་གྱི་ཕྱོགས་སུ་ བྱ་རྨ་བྱའི་གསུང་སྙན་སྒྲོག་པ་ལྟ་བུའི་བཟང་ཕྱོགས་ཀྱི་རྣམ་འགྱུར་གསལ་སྟོན་བྱུང་བཞིན་པའི་གནད་འགག་དེ་ག་པར་ཐུག་གི་ཡོད་དམ་བསམ་པའི་དྲི་བ་དེ་ཡིན་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཇོ་ཧར་ལཱལ་ནེ་རུ་གཙུག་ལག་སློབ་གཉེར་ཁང་གི་རྒྱ་ནག་དང་ལྷོ་ཤར་ཨེ་ཤི་ཡའི་གནད་དོན་སློབ་གཉེར་ཚན་པའི་སློབ་དཔོན་མཁས་དབང་བྷ་ལི་ཁེ་དི་པག་གིས་ར་ཤི་ཡའི་སི་པུ་ཏ་ནིག་ཞེས་པའི་གསར་འགྱུར་ལས་ཁང་ལ་གནད་དོན་ངོ་སྤྲོད་ཀྱི་ནང་། ད་རིང་རྒྱ་ནག་གིས་རྒྱ་གར་གྱི་ཕྱོགས་སུ་ངོ་དགའ་བའི་རྣམ་འགྱུར་དེ་གཙོ་བོ་ཨ་མི་རི་ཀའི་མཉམ་ཚོང་འབྲེལ་གྱི་དཀའ་ངལ་ཇེ་ཆེར་འཕྲད་བཞིན་པའི་རྐྱེན་དེ་ནས་ཡོང་གི་ཡོད་པ་དང་། ཕྱི་ཚུལ་ལ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་བར་ཚོང་འབྲེལ་ཆ་སྙོམས་མེད་པའི་རྩོད་རྙོག་ཅིག་མངོན་ཀྱང་། དོན་དུ་རྩོད་རྙོག་གི་གཞི་རྩ་དེ་ཨ་མི་རི་ཀའི་གཞུང་ལ་ད་ཆ་རྒྱ་ནག་གིས་ཨ་མི་རི་ཀའི་མཉམ་ཚོང་འབྲེལ་གྱི་ཁེ་ཕན་ཡོངས་རྫོགས་ལེན་པའི་མཐར། ཨ་མི་རི་ཀ་རང་ཉིད་ཀྱི་ཁ་གཏད་དུ་ཐོན་བཞིན་པ་དེར་གདོང་ལེན་བྱ་དགོས་པའི་ཚོར་བ་རྣོ་པོ་ཞིག་ཡོང་གི་ཡོད་པ་དང་། ཨ་མི་རི་ཀས་རྒྱ་ནག་ལ་ཚོང་གི་སྒོ་ཁྲལ་འཕར་མ་རྒྱག་རྒྱུའི་ལས་འཆར་དང་། རྒྱ་ནག་གི་ཏར་འཕྲིན་འཕྲུལ་ཆས་བཟོ་གྲྭ་ZTE་ལ་ཨ་མི་རི་ཀའི་ནང་ཚོང་དོན་ལས་གཞི་གཉེར་ས་མེད་པར་ལོ་7་གྱི་རིང་བཀག་སྡོམ་བྱས་པ་བཅས་ནི། གཙོ་བོ་ཨ་མི་རི་ཀའི་ངོས་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱལ་ཁབ་ཀྱི་མངའ་ཐང་བསྐྱར་གསོའི་ལས་འཆར་ལ་དམིགས་ཏེ། ཕྱི་ལོ་2025་ནང་ཚུད་རྒྱ་ནག་དེ་བཞིན་རྒྱལ་སྤྱིའི་ཐོག་སྤྱིར་བཏང་དངོས་ཟོག་བཟོ་སའི་བཟོ་གྲྭ་ཙམ་མ་ཡིན་པར། ཚད་མཐོའི་འཕྲུལ་ལས་བཟོ་སྐྲུན་བྱ་ཡུལ་གྱི་རྒྱལ་ཁབ་གཙོ་བོ་དེ་ཆགས་ཐུབ་པའི་རྨི་ལམ་དེ་ལས་སླ་པོར་ལམ་ལྷོང་གཏོང་རྒྱུ་མིན་པའི་དམིགས་ཡུལ་དེ་རེད་ཅེས་དང་། རྒྱ་ནག་གཞུང་ལ་ཕྱོགས་གཅིག་ཏུ་ཨ་མི་རི་ཀས་རྒྱ་ནག་ལ་ཚོང་འབྲེལ་དཀའ་ངལ་བཟོ་བཞིན་པ་དང་གཅིག་ཕྱོགས་གཞན་ཞིག་ཏུ་ཐེ་ཝན་མཉམ་འགྲིམ་འགྲུལ་གུ་ཤངས་ཀྱི་ཁྲིམས་གཞི་གཏན་འབེབས་ཀྱི་འབྲེལ་ཐག་ཉེ་རུ་གཏོང་བཞིན་པ་དང་གཉིས། གསུམ་པ་དེ་བྱང་ཀོ་རི་ཡ་མཉམ་ཐད་ཀར་གྲོས་མོལ་ཞུགས་ཏེ་རྒྱ་ནག་ནུས་མེད་བཟོ་བཞིན་པར་སོང་། དེ་འདྲའི་གནས་བབ་འོག་རྒྱ་ནག་ངོས་ནས་རྒྱ་གར་གྱི་ཕྱོགས་སུ་དགྲ་འཁོན་འཛིན་གྱི་རྣམ་པ་འཛིན་ཏེ་ཁ་གཏད་གཅོག་པ་ཡིན་ན། རྒྱ་གར་ངོས་ནས་ཀྱང་ཨ་མི་རི་ཀའི་མཐུན་ཕྱོགས་སུ་བསྐྱོད་དེ། མཐར་རྒྱ་ནག་རང་ཉིད་ཀྱི་དཔལ་འབྱོར་དང་སྲུང་སྐྱོབ་ཀྱི་ནུས་པར་ཕྱོགས་ཡོངས་ནས་དཀའ་ངལ་ཆེན་པོ་ཞིག་འཕྲད་རྒྱུའི་ཉེན་ཁར་འཇིགས་ཏེ། རྒྱ་ནག་ངོས་ནས་ད་ཆ་རྒྱ་གར་གྱི་ཕྱོགས་སུ་ཁ་དཀར་ངོ་དཀར་གྱི་རྣམ་འགྱུར་མི་འདྲ་བ་ཞིག་སྟོན་ཐབས་བྱེད་ཀྱི་ཡོད་པ་གསུངས་ཡོད་པ་རེད། སློབ་དཔོན་མཁས་དབང་བྷ་ལི་ཀེ་དི་པག་གིས་གོང་ཞུས་ར་ཤི་ཡའི་གསར་ལས་ཁང་དེར་བཀའ་མོལ་གནང་བའི་ནང་། ཁོང་གིས་རྒྱ་ནག་ངོས་ནས་ད་ལྟ་ཨ་མི་རི་ཀའི་མཉམ་ཚོང་གི་འཁྲུག་རྩོད་ཀྱི་རྐྱེན་པས་རྒྱ་ནག་གིས་ད་བར་ཨ་མི་རི་ཀའི་འགྲམ་ནས་ནང་འདྲེན་བྱས་པའི་དངོས་ཟོག་དཔེར་ན། སྲན་མའི་རིགས་དང་གཞན་ཡང་འཕྲུལ་ཆས་ཀྱི་དངོས་པོ། དེ་བཞིན་སྨན་ལ་སོགས་པ་ཁག་ཅིག་ད་ཆ་རྒྱ་གར་འགྲམ་ནས་ཉོས་ཏེ་རྒྱ་གར་ལ་ཚོང་འབྲེལ་གྱི་ཁེ་ཕན་སྤྲད་པ་བརྒྱུད། རྒྱ་ནག་གི་ཕྱོགས་སུ་བློ་འགུག་ཐབས་ཀྱི་འབད་བརྩོན་བྱེད་སྲིད་པ་གསུངས་ཡོད་པ་རེད། རྒྱ་གར་གྱི་ཆབ་སྲིད་གནད་དོན་དཔྱད་ཞིབ་པ་མོ་ཧན་གུ་རུ་སོ་མི་གིས་ཀྱང་ཕྱོགས་མཚུངས་ཀྱི་དགོངས་ཚུལ་ཞིག་གསུངས་ཡོད་པ་དང་། ཁོང་གིས་རྒྱ་ནག་ལྷོ་ཕྱོགས་ཀྱི་ཕོ་ཉའི་གསར་ཤོག་ལ་བཀའ་མོལ་གནང་བའི་ནང་། ད་རིང་རྒྱ་ནག་གིས་རྒྱ་གར་གྱི་ཕྱོགས་སུ་འབྲེལ་བ་འཛུགས་བཞིན་པ་དེ། གཙོ་བོ་ད་ལྟའི་དུས་སུ་རྒྱ་ནག་ལ་རྒྱལ་སྤྱིའི་ནང་ཛ་དྲག་ངང་མཐུན་གྲོགས་གང་ཡོད་དགོས་གལ་ཆེན་པོ་གྱུར་ཡོད་པ་གསུངས་ཡོད་པ་དང་། ཡང་རྒྱ་གར་གྱི་Times of India་གསར་ཤོག་གི་རྩོམ་སྒྲིག་པ་ཟུར་པ་དང་། ད་ལྟ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་མ་ནི་པཱལ་གཙུག་ལག་སློབ་གྲྭ་ཆེན་མོའི་ནང་རྒྱལ་སྤྱིའི་ཆབ་སྲིད་འབྲེལ་ལམ་སྐོར་སློབ་ཁྲིད་གནང་མཁན་མཁས་དབང་མ་དེབ་ནཱ་ལ་པཱད་ཀྱིས་གོང་ཞུས་ཧོང་ཀོང་ནས་འདོན་སྤེལ་བྱས་པའི་རྒྱ་ནག་ལྷོ་ཕྱོགས་ཕོ་ཉའི་གསར་ཤོག་ལ། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ལ་ལོ་རྗེས་མ་རྒྱལ་ཡོངས་འོས་བསྡུར་ཞུགས་དགོས་ཀྱི་ཡོད་པར་སོང་། རྒྱལ་ཁབ་གཉིས་ཀྱི་བར་འབྲེལ་ལམ་ཡར་རྒྱས་ཐུབ་པ་ཡིན་ན། ཕྱོགས་གཉིས་ཀར་ཁེ་ཕན་ཅི་ཆེ་ཞིག་ཡོད་པ་གཟིགས་ཀྱི་ཡོད་སྐོར་གསུངས་ཡོད་པ་རེད། རྒྱ་གར་གྱི་ཆབ་སྲིད་གནད་དོན་དཔྱད་ཞིབ་པ་གྲགས་ཅན་སི་རཱ་ཇ་མོ་ཧན་གྱིས། རྒྱ་གར་གྱི་Indian Express་གསར་ཤོག་གི་ནང་དམིགས་བསལ་ཆེད་རྩོམ་ཞིག་གི་ནང་། ད་རིང་དབུ་ཁྲིད་རྣམ་གཉིས་ཀྱི་བར་གཞུང་འབྲེལ་གྲོས་མོལ་གྱི་ངོ་བོ་མིན་པའི་མཇལ་འཛོམས་དེ་ནི། དེ་སྔ་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཀ་ལི་ཧྥོར་ནི་ཡ་ནང་སྣེ་ལེན་གྱིས་ཞོར་དུ་ནང་མོལ་ལ་ཞུགས་པ་དང་། ཉེ་ཆར་སྲིད་འཛིན་ཌོ་ནལ་ཁྲམ་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཕློ་རི་ཌའི་མངའ་སྡེའི་ནང་རང་གིས་གཉེར་བའི་མ་ར་ལ་གོའི་གསོལ་མགྲོན་ཁང་ནང་སྣེ་ལེན་གྱིས་ནང་མོལ་གནང་བ་དེ་དང་འདྲ་མཚུངས་ཤིག་ཡོང་རྒྱུ་ཡིན་པ་དང་། ཕྱོགས་གཉིས་ཀྱི་བར་ཆེ་སའི་མི་མཐུན་པའི་འགག་རྩའི་རྩ་དོན་ཁག་སེལ་ཐབས་ལ་དམིགས་བསལ་གྲོས་མཐུན་དེ་འདྲ་ཡོང་གི་ཡོད་པའི་རེ་བ་རྒྱག་རྒྱུ་མེད་པ་བཀོད་ཡོད་པ་རེད། ཁོང་གིས་ཆེད་རྩོམ་གྱི་ནང་། རྒྱ་ནག་ནང་བློ་འཚབ་ཡོད་པའི་བོད་ཀྱི་གནད་དོན་དང་། རྒྱ་གར་ལ་བློ་འཚབ་ཡོད་པའི་ཀ་ཤི་མིར་གྱི་གནད་དོན་བཅས་པ་དཀའ་རྙོག་གང་ཆེ་ཡོད་པའི་གནད་དོན་ཞིག་ཡིན་པ་གསུངས་ཡོད་པ་རེད། བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་ཁུངས་ལ་གཞིགས་ན། ད་རིང་དབུ་ཁྲིད་རྣམ་གཉིས་ཀྱི་ནང་མོལ་མཇལ་འཛོམས་ཀྱི་རྣམ་པ་དེ་གང་ལེགས་ཤིག་གསལ་སྟོན་ཡོང་རྒྱུའི་ཆེད། ཕྱོགས་གཉིས་ཀའི་ངོས་ནས་ཕན་ཚུན་རྩོད་ལེན་བྱས་པའི་གནད་དོན་ཁག་ཅིག་སྐོར་གླེང་མོལ་བྱ་མི་དགོས་གཙོ་འདོན་གནང་རྒྱུའི་བཀའ་མོལ་བྱུང་ཡོད་པ་གསལ་སྟོན་ཡོང་གི་ཡོད་པ་དང་། དེའི་ཁྲོད་དཔེར་ན་རྒྱ་གར་ངོས་ནས་པ་ཀི་སི་ཐན་དང་འབྲེལ་བའི་འཇིགས་སྐུལ་དྲག་སྤྱོད་བཀག་སྡོམ་དགོས་པ་བཅས་ཀྱི་གནད་དོན་སྐོར་གླེང་སློང་མི་ཡོང་བ་གཙོ་འདོན་གནང་རྒྱུའི་རེ་བ་བྱེད་ཀྱི་ཡོད་པ་དང་། རྒྱ་གར་གྱི་སྲིད་བློན་མཆོག་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་བར་ད་རིང་དམིགས་བསལ་ཅན་གྱི་མཇལ་འཛོམས་དེའི་ཐད། རྒྱ་ནག་ངོས་ནས་རང་གི་མཐུན་གྲོགས་པ་ཀི་སི་ཐན་ལ་བློ་དོགས་མི་ཡོང་བའི་ཆེད་དུ། ད་རིང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་གིས། རྒྱ་ནག་ནང་ཤང་ཧའེ་མཉམ་འབྲེལ་སྒྲིག་འཛུགས་ཀྱི་ལྷན་ཚོགས་ལ་ཕེབས་པའི་པ་ཀི་སི་ཐན་གྱི་ཕྱི་སྲིད་བློན་ཆེན་ཀ་ཝ་ཇ་ཨ་སིབ་ཟུར་དུ་མཇལ་འཕྲད་ཀྱིས། རྒྱ་ནག་གིས་པ་ཀི་སི་ཐན་ལྷན་གྱི་ལྕགས་འདྲ་བའི་འབྲེལ་ལམ་དམ་ཟབ་ཡོད་པ་དེ་བཙག་བརྒྱབ་བཅུག་གི་མ་རེད་ལ། སླར་ཡང་གཏོང་གི་མ་རེད་ཅེས་ཁོང་གིས་པ་ཀི་སི་ཐན་གྱི་གཞུང་ལ་ ད་རིང་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་རྣམ་གཉིས་ཀྱིས་མཇལ་འཛོམས་གྲོས་མོལ་གྱི་ཐད་ལ་བློ་དོགས་བྱ་དགོས་དོན་གང་ཡང་མེད་པའི་གོ་དོན་དེ་སྤྲོད་ཡོད་པའི་སྐོར་ལ་ཡང་གནས་ཚུལ་ཐོན་ཡོད་པ་རེད། གསན་མཁན་རྣམ་པ་ཚོ། དེ་དང་ཆབས་ཅིག་ད་དུས་ཚོད་རྐྱེན་པས་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་ད་ག་བཞག་གི་ཡིན། གསན་མཁན་རྣམ་པ་ཚོས་ལེ་ཚན་གསན་གནང་བར་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་དང་། ཡང་གཟའ་འཁོར་རྗེས་མ་དུས་ཚོད་ད་གའི་ཐོག་ལ་ཡང་ལྷོ་ཨེ་ཤི་ཡའི་ལེ་ཚན་འདི་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཟེར་ཞུ་གི་ཡིན། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ང་བློ་བཟང་ཡེ་ཤེས་ཡིན། ཐུགས་རྗེ་ཆེ། དེ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ལེ་ཚན་ཚབ་ཏུ་སྤྱི་ལོ་2010ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ཡུལ་སྐུ་ཞབས་ལིའུ་ཞའོ་པོ་གིས་བརྩམས་པའི་ངོས་ལ་དགྲ་བོ་མེད། ངོས་ལ་ཞེ་སྡང་མེད་ཅེས་པའི་རྩོམ་ཡིག་དཔེ་དེབ་དེ་བསྐྱར་ཞིབ་གནང་བ་དེ་བསྐྱར་དུ་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ལོ་2010ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ཡུལ་རྒྱ་རིགས་མང་གཙོ་དོན་གཉེར་བ་སྐུ་ཞབས་ལིའུ་ཞའོ་པའོ་ཡིས་བརྩམས་པའི་No Enemies, No Hatred། ངོས་ལ་དགྲ་བོ་མེད། ངོས་ལ་བདག་འཛིན་མེད་ཅེས་པའི་མིང་བྱང་དུ་འཁོད་པའི་དབྱིན་ཡིག་དེབ་དེར་ལེ་ཚན་བཞི་རུ་དབྱེ་སྟེ། འདིའི་ནང་དཔྱད་རྩོམ་གྲངས་བཅུ་ཕྲག་གསུམ་ཙམ་དང་། རང་གི་ཆུང་མར་སྤྲིངས་པའི་སྙན་རྩོམ་བཅུ་ཕྲག་ཙམ་བཀོད་དེ། ཤོག་གྲངས་366ཅན་གྱི་རིན་ཐང་བྲལ་བའི་དེབ་དེ་ཕྲན་གྱིས་ཀློག་པ་ཡིན། ནོ་བེལ་ཞི་བའི་གཟེངས་རྟགས་འབུལ་ཡུལ་སྐུ་ཞབས་ལིའུ་ཞའོ་པའོ་ཡིས་རྒྱ་ཡིག་ཐོག་བརྩམས་པའི་དཔྱད་རྩོམ་དེ་དག་གཙོ་བོ་རྒྱ་ཡིག་གི་གསར་ཤོག་དང་དུས་དེབ་སོགས་སུ་བཀོད་ཡོད་པ་དང་། དབྱིན་འགྱུར་ཁག་རྒྱལ་སྤྱིའི་གསར་འགྱུར་ཁག་ནང་ཐོན་ཡོད། ངོས་ལ་དགྲ་བོ་མེད། བདག་འཛིན་མེད་ཅེས་པའི་དཔེ་དེབ་དབྱིན་ཡིག་ཐོག་ཕབ་སྒྱུར་དང་ཕྱོགས་སྒྲིག་བྱེད་པོ་གཙུག་ལག་སློབ་དཔོན་ཕེ་རི་ལིང་དང་། ཐའི་ཊི་མར་ཊིན་ལིའུ་ཤ་བཅས་ཀྱིས་ཕབ་སྒྱུར་གནང་སྟེ། ཕྱི་ལོ་2012ལོར་ཨ་རིའི་ནང་པར་སྐྲུན་གནང་། དེབ་དེའི་སྔོན་བྱང་ཅེ་ཀོ་སི་ལོ་ཝེ་ཀི་ཡའི་སྲིད་འཛིན་ཟུར་པ་འདས་པོ་ཝཱ་སི་ལབ་ཧ་ཝེལ་མཆོག་གིས་བྲིས་གནང་། ཁོང་ནི་བཅའ་ཁྲིམས་77ཞེས་པའི་རྩ་ཚིག་གསལ་བསྒྲགས་སྤེལ་ཏེ། ཅེ་ཀོ་སི་ལོ་ཝེ་ཀི་ཡ་མང་གཙོ་ཅན་དུ་གྱུར་ཏེ་སྲིད་འཛིན་དང་པོ་གནང་ཡོད། ཕྱོགས་མཚུངས་ཕྱི་ལོ་2008ལོར་རྒྱ་རིགས་མང་གཙོ་དོན་གཉེར་བ་གྲངས་303གྱིས་ས་རྟགས་བཀོད་དེ། བཅའ་ཁྲིམས་2008ཅེས་པའི་བསྒྲགས་གཏམ་སྤེལ། རྒྱ་ནག་མང་གཙོའི་ལམ་སྲོལ་ཅན་དུ་འགྱུར་རྒྱུ་ཕར་ལྟར་ཞོག་སྲིད་དབང་གཅིག་སྡུད་ཀྱི་ལམ་སྲོལ་སྲ་བརྟན་དུ་འགྲོ་བཞིན་པ་དང་། སྐུ་ཞབས་ལིའུ་ཞའོ་པོ་ཡིས་ཕྱི་ལོ་1989ལོའི་ཕྱི་ཟླ་དྲུག་པའི་ཚེས་4འི་མང་གཙོའི་ལས་འགུལ་ནང་ཞུགས་པར་ལོ་ངོ་གཅིག་དང་ཕྱེད་ཀ་དང་། ངལ་རྩོལ་བསྒྱུར་བཀོད་ཀྱི་སློབ་གསོའི་བཙོན་འཇུག་ལོ་ངོ་གསུམ། 2008ལོའི་བཅའ་ཁྲིམས་རྩོམ་སྒྲིག་དང་ས་རྟགས་བཀོད་པར་བརྟེན། རྒྱལ་ཁབ་རྩ་གཏོར་བརྒྱུད་སྐུལ་བྱས་པའི་ཉེས་འཛུགས་འོག་ལོ་ངོ་11གི་བཙོན་འཇུག་འོག་མཐར་ཕྱི་ལོ་2017ལོར་སྐུ་ཚེ་འཕེན་པ་རྫོགས། འོན་ཀྱང་ཁོང་གིས་རང་ཉིད་བློས་གཏོང་གནང་བའི་མཛད་རྗེས་ལ་འཛམ་གླིང་ཆེ་དགུ་ཡིད་རངས་ཏེ། ཕྱི་ལོ་2010ལོའི་ནོ་བེལ་ཞི་བའི་གཟེངས་རྟགས་ཕུལ་ཡང་། ཁོང་བཙོན་ཁང་ནང་ལུས་ཏེ་དངོས་སུ་བཞེས་མ་ཐུབ། དེ་སྔོན་1939ལོར་ནཱ་ཛི་འཇར་མན་གྱི་སྲིད་དབང་གཅིག་སྡུད་པ་ཧི་ཊ་ལར་གྱིས་བཙོན་འཇུག་བྱས་པའི་ཞི་བདེ་དོན་གཉེར་བ་དང་གསར་འགོད་པ་ཁཱལ་བོན་ཨོ་སི་ཀི་བཙོན་ཁང་ནང་ལུས་པ་དང་། ལིའུ་ཞའོ་པོ་ཡང་འདྲ་མཚུངས་རྒྱ་ནག་གུང་ཁྲན་ཏང་གི་བཙོན་ཁང་ནང་བཅུག་སྟེ། ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོར་ངོ་ཚབ་ཙམ་ཡང་གཏོང་མེད་པ་རེད། སྐུ་ཞབས་ལིའུ་ཞའོ་པོ་ནི་རྒྱ་ནག་གི་མི་སེར་ནོ་བེལ་ཞི་བའི་གཟེངས་རྟགས་ཐོབ་མཁན་ཐོག་མ་དེ་ཡིན་པ་དེ་ལྟར་ཡང་། རྒྱ་ནག་གཞུང་གིས་དེར་ངོས་འཛིན་བྱ་རྒྱུ་ཕར་ལྟར་ཞོག་རྩིས་མེད་གཏོང་ཐབས་ཕྱོགས་གང་ས་ནས་བྱས། ད་ནི་རྩོམ་ཡིག་གླེང་བར་བྱ། So long as Han Chinese have no freedom, Tibetans will have no autonomy. ཇི་སྲིད་རྒྱ་ཧན་མི་རིགས་ལ་རང་དབང་མ་ཐོབ་བར། དེ་སྲིད་དུ་བོད་མི་ཚོར་རང་སྐྱོང་སྲིད་དབང་མི་ཐོབ་ཅེས་པའི་རྩོམ་ཡིག་ཅིག་ཕྱི་ལོ་2008ལོར་ལིའུ་ཞའོ་པོ་ཡིས་སྤེལ་བའི་ནང་། རྒྱ་མི་རིགས་དང་བོད་མི་རིགས་ཀྱི་དུས་ཀྱི་གཉན་འཕྲང་སེལ་བའི་རྩ་བ་ནི། གཅིག་གྱུར་ཡིན་པ་དང་། དེ་ནི་རྒྱ་ནག་གི་ད་ཡོད་ཆབ་སྲིད་ལམ་ལུགས་ལ་ཐུག་གི་ཡོད། ད་ཡོད་སྲིད་འཛིན་ཧུའུ་ཅིན་ཏའོ་དང་། སྲིད་བློན་ཝུན་ཅ་པའོ་གཉིས་ཀྱི་སྲིད་གཞུང་གིས་གོང་ས་མཆོག་གིས་འདོན་གནང་མཛད་པའི་དབུ་མའི་ལམ་བཟུང་སྟེ་བོད་རང་སྐྱོང་ཡོང་ཐབས་ལ་ངོས་ལེན་ནམ་ཡང་བྱེད་མི་སྲིད། བོད་ཀྱི་དཀའ་རྙོག་ནི་ཧོང་ཀོང་དང་ཐ་དད་དང་། ཐའེ་ཝན་དང་དེ་བས་ཁྱད་པར་ཆེ་བ་ཡོད། མདོ་དོན་བོད་ཀྱི་དཀའ་རྙོག་རྒྱ་ནག་གཞུང་དང་བོད་མིའི་བཙན་བྱོལ་གཞུང་གཉིས་ཀྱི་འབྲེལ་ལམ་འགྲེལ་བརྗོད་བྱེད་ཕྱོགས་དང་ ནུབ་ཕྱོགས་རྒྱལ་ཁབ་ཀྱི་གནོན་ཤུགས་སོགས་ལ་རག་ལུས་ཀྱི་མེད། རྒྱ་ནག་མང་གཙོའི་ལམ་སྲོལ་ཅན་དུ་འགྱུར་ཐུབ་མིན་ལ་རག་ལུས་པ་ཡིན་ཞེས་སྡོམ་བརྒྱབ་གནང་འདུག་ཡང་བྷ་རག་ཨོ་བྷ་མ་མི་རིགས་ནག་པོ་ཞིག་ཨ་མི་རི་ཀའི་སྲིད་འཛིན་དུ་འོས་འདེམས་བྱུང་བའི་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་བྱུང་བར་ཡི་རང་བསྔགས་བརྗོད་དང་བཅས། དེའི་ཕྱི་ཉིན་རང་། Obama's Election, The Republican Factor and a Proposal for China ཞེས་པའི་ཨོ་བྷ་མའི་འོས་བསྡུ་དང་སྤྱི་མཐུན་རྒྱལ་ཁབ་ཀྱི་རྐྱེན་དང་རྒྱ་ནག་ལ་འཆར་འབུལ་ཞེས་པའི་རྩོམ་ཡིག་ཅིག་སྤེལ་བའི་ནང་། ཨོ་བྷ་མ་ཡིས་འོས་བསྡུའི་རྒྱལ་ཁ་ཐོབ་པའི་གསུང་བཤད་ནང་། ཨ་རིའི་ནང་རང་གི་འདོད་འདུན་འགྲུབ་པ་དང་། རྒྱལ་ཁབ་དབུ་བརྙེས་མཁན་གྱི་མེས་པོའི་འཆར་སྣང་འགྲུབ་པ། མང་གཙོའི་ལམ་སྲོལ་གྱི་ནུས་མཐུ་ལ་སོམ་ཉི་བྱེད་མཁན་ཡོངས་ལ་དེ་རིང་ངོས་རང་སྲིད་འཛིན་ལ་འོས་འདེམས་བྱུང་བས་ལན་འདེབས་གསལ་པོ་ཡིན་ཞེས། འོས་འདེམས་བྱུང་བ་ནི་ལན་འདེབས་གསལ་པོ་ཡིན་ཞེས་ཨོ་བྷ་མ་ཡིས་གསུངས་ཡོད། ཨ་རིའི་སྲིད་འཛིན་འོས་བསྡུར་བསམ་ཞིབ་བགྱིས་མཐར། རྒྱ་ནག་གིས་གྲངས་ཉུང་མི་རིགས་ཀྱི་དཀའ་རྙོག་སེལ་ཐབས་ཐད། ངོས་ཀྱི་གྲོགས་པོ་ཝང་ལི་ཞུང་གིས་༧གོང་ས་ཏཱ་ལའི་བླ་མ་མཆོག་སྐུ་ཚེ་འཚོ་བཞུགས་སྐབས་ཆེས་མཐོའི་སྐུ་ཚབ་མཇལ་མོལ་བརྒྱུད་སེལ་ཐབས་དགོས་པའི་གྲོས་འཆར་བཏོན་ཡོད། དོན་དངོས་ནི་རྒྱ་ནག་གུང་ཁྲན་ཏང་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་དགོས་པའི་གྲོས་འཆར་བཏོན་ཡོད། དོན་དངོས་ནི་རྒྱ་ནག་གུང་ཁྲན་ཏང་གི་དཀའ་རྙོག་ཡོངས་རྫོགས་བློ་རྒྱ་ཡངས་པའི་ཆབ་སྲིད་ཀྱི་གོ་རྟོགས་ཐོག་ནས་༧གོང་ས་ཏཱ་ལའི་བླ་མ་རྒྱ་ནག་ཏུ་གདན་དྲངས་ཏེ། རྒྱ་ནག་གི་སྲིད་འཛིན་གོ་གནས་ཕུལ་ཏེ། ང་ཚོའི་བྷ་རག་ཨོ་བྷ་མ་ལ་བསྒྱུར་དགོས། དེ་ནི་༧གོང་ས་ཏཱ་ལའི་བླ་མའི་མཚན་སྙན་འཛམ་གླིང་ནང་ཡོངས་སུ་གྲགས་པར་བཀོལ་སྤྱོད་ཐུབ་པ་དང་། རྒྱ་ཧན་མི་རིགས་དང་བོད་མི་རིགས་དབར་བཟོད་བསྲན་གྱི་སྙིང་སྟོབས་འཕེལ་བར་འགྱུར། དེ་ནི་མཚོན་རྟགས་ཙམ་མ་ཟད། བོད་མི་རྣམས་ཀྱིས་༧གོང་ས་མཆོག་གི་བཀའ་བརྩི་དང་ལེན་ཞུ་གི་ཡོད་པས། རྒྱ་བོད་མཉམ་གནས་གོ་སྐོན་སློབ་གསོ་གནང་སྟེ། བོད་མི་ཁ་བྲལ་རིང་ལུགས་མཁྲེགས་བཟུང་ཅན་ཚོ་མཐའ་རུ་ལྷུང་སུ་འཇུག་ཐུབ། ༸གོང་ས་མཆོག་གི་མཚན་སྙན་ལ་བརྟེན་ནས་རྒྱལ་སྤྱིའི་ནང་རྒྱ་ནག་གི་ཆེ་མཐོང་གོང་མཐོར་གཏོང་རྒྱུར་ཕན་རླབས་སྦྱིན་ཐུབ་པ་དང་། འབྱུང་འགྱུར་ཐའེ་ཝན་དང་གྲངས་ཉུང་མི་རིགས་གཞན་གྱི་དཀའ་རྙོག་སེལ་རྒྱུར་དཔེ་མཚོན་དུ་གྱུར་སྲིད། ༸གོང་ས་མཆོག་ནི་མཁྱེན་པ་ཆེ་ཞིང་། བོད་ནང་མང་གཙོའི་ལམ་སྲོལ་ལྡན་པའི་རང་སྐྱོང་གི་འཆར་སྣང་ཡོད་པ། ༸གོང་ས་མཆོག་གི་འཆར་སྣང་དེ་བཙན་བྱོལ་ནང་ལག་བསྟར་བགྱིས་པའི་གྲུབ་འབྲས་གང་ལེགས་ཐོན་ཡོད། དེ་ལྟའི་ཚོད་ལྟ་དེས་རྒྱ་ནག་ཁྱོན་ཡོངས་ལ་བསྒྱུར་བཅོས་ཀྱི་མ་དཔེར་གྱུར་སྲིད་ཅིང་། རྒྱ་ནག་ནང་ད་ལམ་གྱི་ཆབ་སྲིད་བསྒྱུར་བཅོས་ཀྱི་སྐྱ་རེངས་ཤར་བར། རྒྱ་ནག་གི་འགོ་ཁྲིད་ཚོས་༸གོང་ས་མཆོག་དང་མྱུར་དུ་གྲོས་མོལ་གནང་དགོས་ཞེས་ལིའུ་ཞའོ་པའོ་ཡིས་རྩོམ་ཡིག་དེའི་ནང་བཀོད་གནང་འདུག། གསན་མཁན་རྣམ་པ་ཚོ། ཕྱི་ལོ་2010ལོའི་ནོ་བེལ་ཞི་བའི་གཟེངས་རྟགས་འབུལ་ཡུལ་རྒྱ་རིགས་མང་གཙོ་དོན་གཉེར་བ་དང་གཙུག་ལག་སློབ་དཔོན་རྩོམ་པ་པོ་སྐུ་ཞབས་ལིའུ་ཞའོ་པའོ་ཡིས་བརྩམས་པའི་No Enemies, No Hatred། ངོས་ལ་དགྲ་བོ་མེད། ངོས་ལ་ཞེ་སྡང་མེད་ཅེས་པའི་དེབ་དེ་བཀླགས་ཏེ་བསྐྱར་ཞིབ་བགྱིས་པའི་སྟོད་ཆ་སྙན་སྒྲོན་ཞུས་ཟིན་པ་ཡིན། སྙན་སྒྲོན་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། རྣམ་པ་ཚོས་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། མཇུག་ཏུ་འོད་ཟེར་ལགས་ཀྱིས་གླེང་སྟེགས་ཞུ་བའི་ལེ་ཚན་དེ་ཚེ་བརྟན་སྒྲོལ་དཀར་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། འོད་ཟེར་ལགས་ནས་རྒྱ་ཡིག་ཐོག་བྲིས་གནང་བའི་རྩོམ་ཡིག་འདིའི་ནང་བཀོད་པར། འབྲེལ་ཡོད། 1966ལོའི་སྤྱི་ཟླ་8པའི་ཚེས་24ཉིན། གཙུག་ལག་ཁང་དུ་དམར་སྲུང་དམག་གིས་ཐོག་མར་གསར་བརྗེའི་ལས་འགུལ་སྤེལ་བའི་ནང་། གཏོར་བཤིག་ཕོག་པའི་འདྲ་པར། གསར་བརྗེ་ཞེས་པའི་དེབ་ནང་ཁྱོན་20ཡོད་པ་དང་། འདྲ་པར་ཁག་ནི་མུ་མཐུད་པ་ཞིག་དང་། གང་ཙམ་གྱི་ཆ་ཚང་པོ་ཡོད་པའི་ཟིན་ཐོ་ཞིག་རེད། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 正如《西藏日报》1966年8月26日星期五第一版的报道，造反有理，革命万岁！拉萨红卫兵举起铁扫帚，横扫旧世界所介绍的。 ཁོང་ནས་གསུང་ཡག་ལ། 1966ལོའི་སྤྱི་ཟླ་8པའི་ཚེས་24དང་། རེས་གཟའ་པ་སངས་ཉིན། བོད་ལྗོངས་ཉིན་རེའི་ཚགས་པར་གྱི་པར་ངོས་དང་པོའི་ཐོག་འགོ་བརྗོད་དུ། གྱེན་ལོག་བྱེད་པར་རྒྱུ་མཚན་ཡོད། གསར་བརྗེ་ཁྲི་ལུགས་བརྟན་པར་ཤོག། ལྷ་སའི་དམར་སྲུང་དམག་གིས་ལྕགས་ཀྱི་ཕྱགས་མ་འཁྱེར་ནས་འཛམ་གླིང་རྙིང་པ་གཙང་ཕྱགས་བྱེད་དགོས་ཞེས་བཀོད་པའི་ཆེད་རྩོམ་ནང་ངོ་སྤྲོད་བྱས་པ་བཞིན། ཚེས་24ཉིན་གྱི་ཉིན་རྒྱབ། དམར་སྲུང་དམག་དང་ གསར་བརྗེའི་དགེ་སློབ་བརྒྱ་ཕྲག་ཁ་ཤས་ནས་གཙོ་འཛིན་མའོ་ཡི་འདྲ་པར་ཆེན་པོ་བཀྱགས་པ་དང་། གྲོས་གཞི་འདོན་ཡིག་འཁྱེར་ཏེ། ཁྲོམ་གཞུང་ཐོག་རྔ་དང་འཁར་རྔ་བརྡུངས་ནས་བསྐྱོད་ཀྱི་ཡོད། དམར་སྲུང་དམག་བསྐྱོད་མྱོང་ཡོད་པའི་གྱང་སྟེང་དུ། གསར་བརྗེའི་སྤྲོ་སེམས་ཀྱིས་ཁེངས་པའི་འཛམ་གླིང་རྙིང་པར་དགག་པ་རྒྱག་པ་དང་། འཛམ་གླིང་གསར་པ་འཛུགས་སྐྲུན་བྱེད་དགོས་པའི་སྦྱར་ཡིག་དང་བསྒྲགས་གཏམ་ཡི་གེ་ཁེངས་ནས་ཡོད་པ་འདིའི་ཐོག་འཁོད་པར། བསམ་བློ་རྙིང་པ་དང་རིག་གཞུང་རྙིང་པ། ཡུལ་སྲོལ་རྙིང་པ། གོམས་གཤིས་རྙིང་པ། སྲོལ་རྒྱུན་རྙིང་པ། ཀུན་སྤྱོད་རྙིང་པ་བཅས་གཏོར་ཕམ་མཐར་ཕྱིན་པ་གཏོང་དགོས་ཞེས་དང་། ང་ཚོར་ཚན་རིག་དགོས་པ་ལས་རྨོངས་དད་མི་དགོས། ཚོང་ཁང་དང་གྲོང་མི་ལྷན་ཁང་རེ་རེ་བཞིན་ཚང་མ་མའོ་ཙེ་ཏུང་གི་བསམ་བློའི་དྲིལ་བསྒྲགས་བྱེད་ཡུལ་གྱི་དམག་སར་འགྱུར་བ་བྱེད་དགོས་པ་བཅས་བྲིས་ཡོད། དགེ་འོས་སློབ་གྲྭའི་དམར་སྲུང་དམག་ཚོས་བཀས་བཀོད་རྒྱུད་འཛིན་རིང་ལུགས་དང་མ་རྩ་རིང་ལུགས། བཙན་རྒྱལ་རིང་ལུགས་ཀྱི་ཤུལ་བཞག་གི་ས་ཆའི་མིང་དང་། སྲོལ་རྙིང་གོམས་གཤིས་ངན་པ་ཁག་ཚང་མ་བསྒྱུར་བཅོས་བྱེད་དགོས་པའི་གྲོས་འགོ་བཏོན་ཡོད། དགེ་འོས་སློབ་གྲྭ་གནས་ཡུལ་གྱི་གྲོང་སྤྱི་གླིང་ག་དང་། བར་སྐོར་ལམ། གླིང་སྐོར་ལམ། ནོར་བུ་གླིང་ག་ལྷ་ཀླུ་ཤང་སོགས་ཚང་མ་གསར་བརྗེའི་དོན་སྙིང་ཡོད་པའི་མིང་ལ་འགྱུར་བ་བཏང་བ་རེད། སློབ་གྲྭ་འདི་གཉིས་ཀྱི་དམར་སྲུང་དམག་ཟེར་བ་ཁྲོམ་གཞུང་ཐོག་དྲིལ་བསྒྲགས་དང་གྲོས་འགོ་འདོན་པར་བསྐྱོད་པ་འདིར། རྒྱ་ཆེའི་བཟོ་ཞིང་དམག་གི་མང་ཚོགས་དང་གསར་བརྗེའི་ལས་བྱེད་པས་སྤྲོ་སེམས་འཁོལ་བའི་དགའ་བསུ་དང་སེམས་ཐག་གཙང་བཅད་ཀྱིས་རྒྱབ་སྐྱོར་ཐོབ་ཡོད་ཅེས་བཀོད་འདུག་འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 作为一名解放军军官，我父亲拍摄了学生红卫兵在藏人集中的老城区宣传文化大革命的情景。 ཁོང་ནས་གསུང་ཡ་ལ། བཅིངས་འགྲོལ་དམག་གི་དམག་དཔོན་ཞིག་གི་ངོས་ནས། སློབ་མའི་དམར་སྲུང་དམག་ནས་བོད་མི་འདུས་སྡོད་བྱ་ཡུལ་གྲོང་ཁྱེར་རྙིང་པར་རིག་གནས་གསར་བརྗེ་ཆེན་མོའི་དྲིལ་བསྒྲགས་བྱས་པའི་རྣམ་པ། གུས་མོའི་པཱ་ལགས་ཀྱིས་པར་ལེན་གནང་ཡོད། དེའི་ནང་གི་འདྲ་པར་གཉིས་ཀྱི་ཐོག་དམར་སྲུང་དམག་གིས་ཟུར་ཟའི་རི་མོ་ཆེན་པོ་འཁྱེར་ཡོད་པ་དེའི་ཐོག་བྲིས་པ་ནི། ཏག་ཏག་མའོ་ཙེ་ཏུང་གི་སྐད་གྲགས་ཡོད་པའི་གསུང་བཏུས་དུམ་བུའི་བོད་ཀྱི་པར་གཞི་འདི་ཡིན་པ་སྟེ། ལོག་སྤྱོད་ཀྱི་རིགས་ཤིག་ཡིན་ཕྱིན། དེ་མ་གཏོར་ན་རང་བཞིན་གྱིས་འགྱིག་གི་མ་རེད། འདི་ཡང་གད་ཕྱིས་བརྒྱབ་པ་དང་འདྲ་བར་མ་ཕྱགས་ན་གད་སྙིགས་རང་བཞིན་གྱིས་མེད་པ་ཆགས་ཀྱི་མ་རེད་ཅེས་བཀོད་ཡོད། ཟུར་ཟའི་རི་མོ་ནི་དོན་དངོས་ཐོག་གསར་བརྗེ་པས་བེད་སྤྱོད་བྱེད་ཡག་གི་དྲིལ་བསྒྲགས་ལག་ཆ་ཡག་ཤོས་ཤིག་ཡིན་པ་དང་། དེར་སློབ་གསོའི་རང་བཞིན་དང་དགོད་བྲོའི་ནུས་པ་ལྡན་ཡོད་པས། ལྟ་དུས་སྒམ་བརླིང་གཟབ་ནན་ཡིན་རུང་། དོན་དངོས་ཐོག་འཇིགས་སྐུལ་གྱི་གསར་བརྗེ་དེར་དགོད་བྲོའི་ཟློས་གར་གྱི་རྣམ་པ་རིམ་པ་ཞིག་བྱུགས་ཡོད། དེས་ན། ལུས་པོ་ཡོངས་ལ་ནུས་ཤུགས་ཀྱིས་ཁེངས་པའི་ཡར་ལངས་ཞིང་བྲན་ཟེར་བའི་ལྕགས་ཀྱི་ཕྱགས་མའི་འོག་བོད་ཀྱི་རྙིང་པ་བཞི་ཟེར་བའི་མཚོན་རྟགས་ཏེ། ཕར་ཁབ་ཚུར་ཁབ་ངང་ཡོད་པའི་དགེ་འདུན་པ་དབུ་རིལ་གཉིས་བཀོད་པའི་ནང་ནས། རི་མོ་གཅིག་ནི་༸གོང་ས་སྐུ་ཕྲེང་14་པ་ཆེན་པོ་ཡིན་པ་གསལ་པོ་རེད་ལ། ཡང་གཅིག་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་ཡིན་པ་གསལ་པོ་རེད། ཁོང་རྣམ་གཉིས་དང་མཆོད་རྟེན་གཅིག་གྲངས་ལས་འདས་པའི་དཔེ་ཆ་ཚང་མ་གད་ཕྱིས་གཙང་མ་གཙང་རྐྱང་ཆགས་དགོས་ཟེར་བཀོད་ཡོད། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 这些漫画是谁画的呢？今天我们已不得而知。 ཁོང་ནས་གསུང་ཡ་ལ། ཡང་ཟུར་ཟའི་རི་མོ་དེ་ཚོ་སུས་བྲིས་པ་རེད་དམ། ད་ཆ་ང་ཚོས་རི་མོ་བྲི་མཁན་སུ་ཡིན་མིན་ཤེས་ཀྱི་མེད། ཡིན་ནའི་འབྲེལ་ཡོད་བོད་ཀྱི་སྐད་གྲགས་ཡོད་པའི་རི་མོ་མཁན་ཞིག་ཡིན་པ་གོ་ཐོས་བྱུང་བ་སྟེ། དེ་སྔ་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུ་བརྙན་བྲིས་གནང་མཁན་ཨ་མདོ་བྱམས་པ་ལགས་ཀྱི་སྐོར་ཡིག་ཐོག་ལ་མེད་ན་ཡང་། ཁོང་གི་གནས་ཚུལ་ཞིག་ཐོས་མྱོང་ཡོད། བརྗོད་ཡག་ལ། རིག་གནས་གསར་བརྗེའི་སྐབས། ཁོང་ནས་ཟུར་ཟའི་རི་མོ་མང་པོ་བྲིས་ཏེ། དེ་རྗེས་རི་མོ་འདི་དག་གྲོང་མི་ལྷན་ཁང་ཁག་ལ་སྐྱེལ་གྱི་ཡོད་འདུག་ལ། ཁོང་གི་ཟུར་ཟའི་རི་མོར་གསར་བརྗེའི་མང་ཚོགས་ཟེར་བས་དགའ་བསུ་ཐོབ་ཀྱི་ཡོད་འདུག་དེ་སྔ་ལྷ་སར་ཡོད་པའི་རྒྱ་མི་རི་མོ་བྲི་མཁན་ཡེ་ཤིང་ཧྲེང་ལ་གུས་མོས་བཅར་འདྲི་བྱེད་སྐབས། ཁོང་ནས་བརྗོད་པར། ཁོ་རང་གིས་སྐབས་དེ་དུས་དྲིལ་བསྒྲགས་རི་མོ་དང་ཟུར་ཟའི་རི་མོ་མང་པོ་བྲིས་མྱོང་ཡོད་པའི་ནང་། རྣམ་དག་གསུམ་དང་ཚད་མེད་བཞི་ཟེར་བ་བྲིས་པ་མ་ཟད། ད་དུང་མའོ་ཙེ་ཏུང་དང་ལིན་པེའོ་སོགས་གཙོ་འཛིན་གྱི་གཟུགས་བརྙན་བྲིས་མྱོང་ཡོད་ཅེས་དང་། གུས་པའི་དྲིལ་བསྒྲགས་ཀྱི་རྒྱུ་ཆའི་ནང་འདྲ་པར་གཅིག་ཡོད་པ་དེའི་སྟེང་། ངས་བྲིས་པའི་ཨང་ཀི་སིའི་གཟུགས་བརྙན་མདུན། ང་རང་ལངས་ནས་བསྡད་ཡོད། གཙོ་བོ་གཙོ་འཛིན་མའོ་བྲིས་པ་མ་ཟད། ངས་ལིན་པའོ་ཡག་པོ་བྲིས་ཀྱི་ཡོད། དེ་ཡང་། ལིན་པའོ་མགོ་རྟིང་མ་ལོག་གོང་ཁོ་པའི་གཟུགས་བརྙན་དངོས་འབྲེལ་བྲིས་པ་དང་། ཁོ་པ་མགོ་རྟིང་ལོག་པའི་རྗེས་ཁོ་པ་ཟུར་ཟའི་རི་མོའི་ཚུལ་དུ་བྲིས་ཀྱི་ཡོད་ཅེས་བརྗོད་བྱུང་། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 照片上臂带红袖章及扛着漫画走在前面的红卫兵，是拉萨市第二小学的老师，正领着肩扛铁锹、戴红领巾的小学生，从河坝林一带走入绕师巷子。 ཁོང་ནས་གསུང་ཡ་ལ། འདྲ་པར་སྟེང་དཔུང་རྟགས་དམར་པོ་བཏགས་ཤིང་། ཟུར་ཟའི་རི་མོ་འཁྱེར་ཏེ་མདུན་ལ་སྐྱོད་མཁན་དམར་སྲུང་དམག་ནི། ལྷ་ས་གྲོང་ཁྱེར་སློབ་ཆུང་གཉིས་པའི་དགེ་རྒན་ནས་དཔུང་པར་སྦྱག་མ་འཁྱེར་བ་དང་། སྐེ་དར་དམར་པོ་བཏགས་པའི་སློབ་ཆུང་སློབ་མ་ཁྲིད་དེ། འོ་བ་གླིང་བརྒྱུད་ནས་རབ་གསལ་སྲང་ལམ་ལ་སྐྱོད་བཞིན་ཡོད། ཁོ་ཚོ་ནི་གཙུག་ལག་ཁང་གཏོར་བའི་གསར་བརྗེའི་ལས་འགུལ་ནང་མཉམ་ཞུགས་བྱེད་མཁན་ཡིན་ནམ། གསན་མཁན་རྣམ་པ་ཚོ། ད་རིང་གི་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་འདིར་བཞག་གི་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། གོང་ཞུས་ཀྱི་ལེ་ཚན་འདི་རྩོམ་པ་པོ་རང་ཉིད་ཀྱི་གཟིགས་ཚུལ་ཡིན་པ་ལས། འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྟ་བ་ཡིན་པའི་ཁྱབ་མེད་ལ། ང་ཚོའི་གསན་མཁན་རྣམ་པ་ཚོས་ལེ་ཚན་འདི་གསན་པའི་རྗེས། གཟིགས་ཚུལ་གང་ཡོད་ནས་ཐད་ཀར་འདི་གར་འབྲེལ་བ་ཡོང་བ་ཞུ་རྒྱུ་དང་། གོང་ཞུས་ཀྱི་ལེ་ཚན་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་རྒྱང་སྲིང་ཞུ་གི་ཡིན། ཟླ་བ་འདིའི་ཚེས་26ཉིན་ཨ་རིའི་ཕྱི་སྲིད་ལས་ཁང་གི་འཆར་ཅན་གསར་འགོད་ལྷན་ཚོགས་སྐབས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ར་ཕེབས་པའི་སྐུའི་འཁྲུངས་སྐར་དང་བསྟུན་ནས་བསྒྲགས་གཏམ་ཞིག་སྤེལ་ཡོད་པ་དང་། དེའི་ནང་། སྤྱི་ཚེས་25དེའི་ཉིན་དེར་ང་ཚོས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་ཉིན་མོར་སྲུང་བརྩི་ཞུ་གི་ཡོད་པ་དང་། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཕྲལ་མར་གློད་གྲོལ་བཏང་སྟེ། འགྲོ་བ་མིའི་རིགས་ཀུན་ལ་ཁྱབ་པའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལ་བརྩི་བཀུར་ཞུ་དགོས་པའི་རེ་འདུན་ཤུགས་ཆེ་ཞུ་རྒྱུ་ཡིན་ཞེས་བཀོད་ཡོད་འདུག། ལྷོ་བྱང་ཀོ་རི་ཡའི་སྲིད་འཛིན་རྣམ་གཉིས་མཇལ་འཕྲད་ཀྱིས་རྡུལ་ཕྲན་གོ་མཚོན་མེད་པ་བཟོས་ཏེ། ཀོ་རི་ཡའི་ཕྱེད་གླིང་ནང་ཞི་བདེ་བསྐྲུན་རྒྱུ་དང་། དེ་བཞིན་དམག་འཁྲུག་མཚམས་འཇོག་གི་ཟུང་འབྲེལ་གྱི་བསྒྲགས་གཏམ་ཞིག་ཀྱང་སྤེལ་འཆར་ཡོད་པའི་གནས་ཚུལ་འདུག། ཉི་ཧོང་དང་རྒྱ་ནག་གི་དཔོན་རིགས་ནས་ལྷོ་བྱང་ཀོ་རི་ཡའི་དཔོན་རིགས་དབར་ལ་མཇལ་འཕྲད་གནང་བར་དགའ་བསུ་ཞུས་གནང་ཡོད་པ་དང་འབྲེལ། ལྷོ་བྱང་ཀོ་རི་ཡའི་དཔོན་རིགས་གཉིས་ཀྱིས་ཆབ་སྲིད་ཀྱི་ཐག་གཅོད་དང་བློ་སྤོབས་ལ་རྗེས་སུ་ཡི་རང་ཞུས་ཡོད་འདུག། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་ཉིན་གཉིས་ཀྱི་མཇལ་འཕྲད་འགོ་འཛུགས་ཀྱིས་ཡུན་རིང་གི་འབྲེལ་ལམ་བསྐྱར་གསོ་དང་དེ་བཞིན་རྒྱལ་སྤྱིའི་ཐོག་འཐབ་ཇུས་སོགས་ཀྱི་ཐོག་བཀའ་བསྡུར་ལྷུག་པོ་གནང་གི་ཡིན་པའི་གནས་ཚུལ་འདུག། ཨ་རིའི་གྲོས་ཚོགས་ནས་རྒྱ་ནག་གཞུང་གིས་དྲ་རྒྱའི་ཐོག་ལ་སྟངས་འཛིན་དང་རྒྱལ་སྤྱིའི་ནང་ལ་སྨྲ་བརྗོད་རང་དབང་ལ་ཉེན་ཚབས་བཟོ་གི་ཡོད་པའི་གནད་དོན་དང་འབྲེལ་བའི་སྐོར་ལ་ཉན་ཞིབ་ཞིག་ཚུགས་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཚར་བ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཤན་རའོ་སི་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ང་ཀརྨ་རྒྱ་མཚོ་དང་། ང་འཆི་མེད་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། CFA, Channel 4.